ཤས་ཤིག་བྱས། ཨ་ནི་ངས་དེ་མཚམས་བཞག་གི་ཡིན། བར་སེང་ཞིག། ཧ་ལོ། ཧ་ལོ། ངའི་དྲི་བ་དེ་གང་འདུག་པ། ཕྱག་འཚལ་སྐོར་རེད། ཨ་ནི་ང་སྔོན་མ་གོ་ཐོས་ཅིག་ལ་ཕྱག་འཚལ་འདི་ད་ང་ཚོའི་གི་གལ་སྲིད་འཕྲོད་བསྟེན་གྱི་བསམ་བློ་འཁྱེར་ནས་ཕྱག་འཚལ་བ་ཡིན་ན་ཨ་ནི་ཕྱག་གི་ཕན་ཡོན་དེ་ཆེ་རུ་འགྲོ་རྒྱུ་མ་རེད་ལབ་འདི་འདྲ་ཞིག་གོ་ཐོས་བྱུང་སོང་། ངས་ད་རིང་དགེ་བཤེས་ལགས་ཕྱག་འཚལ་དེ་ཨ་ནི་འཕྲོད་བསྟེན་དང་ཆོས་གཉིས་ཆར་འགྱུར་གྱི་རེད་གསུངས་སོང་། ཅིག་ང་དེ་དོགས་པ་འདི་ཐོག་འདྲི་ཞིག། ཡ་ཡ། གཞན་པ་ཡོད་ན་གནང་གསུངས་དང་། ངས་དཀྱུས་གཅིག་ལ་རྒྱབ་དགོས། ཕ་གི། དྲི་བ་མི་གསུམ་མཉམ་དུ་ཡོད་ས། རིན་པོ་ཆེ་དང་ཨ་ནི་སྐུ་ངོ་མཆོག་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཨ་ནི་དེ་རིང་དྲི་བ་བཏང་མཁན་མེད་པ་དང་ང་གོ་སྐབས་ཤིག་གནང་རོགས་ཞུ་ཡི་ཡིན། ཨ་ནི་མཁན་རིན་པོ་ཆེ་ལ་ནི་དྲི་བ་འདི་ག་ཞིག་ཞུ་བ་ཡིན་ན། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ལྟར་ཕྱི་པ་ནང་པ་སྐྱབས་འགྲོ་བྱེད་གསུངས་ཡོད་པ་ལ། དེའི་དེ་ཙམ་པ་ཕྱི་པ་དང་ནང་པ་ཡིན་མིན་གྱི་ས་མཚམས་དེ་སྐྱབས་འགྲོ་གི་སྒོ་ནས་དབྱེ་བ་ཕྱེ་དགོས་པའི་འདི་འདྲ་གསུངས་ཡོད་རེད། ཨ་ནི་དེ་དུས་སྐབས་སུ་རྗེ་བདག་ཉིད་ཆེན་པོ་རྗེ་རིན་པོ་ཆེ་གིས་ཨ་ནི་སྐྱབས་འགྲོ་གི་ཕན་ཡོན་བཤད་དུས་སྐབས་སུ་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་ཁྱད་པར་ཤེས་པ་དེ་འདྲའི་སྒོ་ནས་གསུངས་ཡོད་རེད། ད་དཀོན་མཆོག་གསུམ་གྱི་ཡོན་ཏན་དང་ཁྱད་པར་ཤེས་མཁན་དེ་ཨ་ནི་དཔྱིས་ཕྱིན་པ་ཤེས་མཁན་དེ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ། སངས་རྒྱས་ཁོང་རང་གི་ས་ཐོབ་པ་ས་བཅུ་གི་བྱང་ཆུབ་སེམས་དཔའ་གཅིག་མ་གཏོགས་ལ་ཨ་ནི་སངས་རྒྱས་ཀྱི་ཡོན་ཏན་ཇི་བཞིན་པ་དེ་ཤེས་ཀྱི་མ་རེད་གསུངས་བྱས། ད་དེ་ན་དབུ་མ་འཇུག་པ་དེ་ཚོའི་ནང་ལོགས་ལ་ཇི་ལྟར་ནམ་མཁའ་ཟད་པའི་དགག་བྱ་ལྡོག་པ་མེད་རྒྱུ་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་གི་གནས་ཚུལ་མཐོ་བོ་ཅིག་ད་ག་ཚོད་རེད། ཕྱི་པ་ནང་པ་གི་ས་མཚམས་དེ་ཡིན་དུས་ཙམ་པ་ད་ང་ཚོ་འདྲ་བོ་གང་ཟག་ཐ་མལ་པ་ཅིག་གིས་སངས་རྒྱས་ཀྱི་ཡོན་ཏན་ཤེས་པ་དང་ཁྱད་པར་ཤེས་པ་གི་དེ་འདྲ་དེ་ད་འདི་ཡི་ཟུར་ཙམ་ཡང་སྐྱེ་གི་མ་རེད། འདི་ཡིན་དུས་ཙམ་པ་ད་ང་འདྲ་བོ་ཅིག་ཆ་བཞག་པ་ན་ཨ་ནི་ནང་པ་ནང་ལ་ཚུད་ཀྱི་རེད་ཚུད་ཀྱི་མ་རེད་ལབ་བྱས་ཅིག་དྲི་བ་ཞུ་འདོད་བྱུང་། ཨ་ནི་གཅིག་འདི་བྱས། ཨ་ནི་གཉིས་ནས་ད་ཨ་ནི་ཐེག་པ་ཆེ་ཆུང་དེ་སེམས་བསྐྱེད་ཀྱི་ཁྱད་ནང་གསུངས་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ག་རེ་ཟེར་དགོས་རེད། ད་ང་ཚོ་གངས་ཅན་ལྗོངས་སྐྱེས་པའི་གི་ཨ་ནི་རྩམ་ཟན་པ་ཡོངས་སུ་རྫོགས་པ་ཨ་ནི་ནང་པ་ཡིན་པ་མ་ཟད། ཨ་ནི་ཐེག་པ་ཆེན་པོ་གི་ཉམས་ལེན་པ་ཤ་སྟག་ཡིན། འདི་འདྲའི་ད་ཁས་སུ་འཆེ་བ་རེད། ཡིན་ན་ཡང་ད་ང་ཚོ་ལ་འདི་གི་ཉམས་ལེན་དང་ཨ་ནི་འདི་གི་ཕྱོགས་སུ་གཏོགས་ཀྱི་ཡོད་རེད་ཡོད་མ་རེད། ཨ་ནི་འདི་ག་འདྲ་བྱས་ནས་ཡིན་གྱི་རེད། ཨ་ནི་འདི་སྐོར་ལ་ཨ་ནི་མཁན་རིན་པོ་ཆེ་འགྲེལ་བཤད་ཅིག་གནང་རོགས་ཞུ་ཡ། ལགས་སོ། ཐུགས་རྗེ་ཆེ་གནང་། རྒན་ལགས་ཁྱེད་རང་གིས་ལན་འདི་བཤད་ན་ད་དུང་ཆུ་ཚོད་3་འགོར་ས་རེད། ཡ་ཡ། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ད་གོས་རིན་པོ་ཆེ་ག་རེ་གསུངས་སོང་ལབ་ན་དེ་ག་རེ་ཁོང་ཁྲོ་སྐོར་དང་ཨ་ནི་ཀུན་སློང་དེ་དང་སྐོར་ལ་ཅིག་གསུངས་སོང་། ང་ལ་དེ་ག་དྲི་བ་ཅིག་འབྱོར་སོང་། གང་ཞེ་ན་ད་དེ་ས་སུད་སི་ལ་ད་བུད་མེད་མང་ཤོས་ཅིག་གིས་ཕི་ལེ་གི་བྱེད་དགོས་རེད། ཕི་ལེ་གི་ལབ་ན་ད་རྒན་གསོ་ཁང་ནང་ལས་ཀ་བྱེད་དགོས་རེད། ད་ག་ནང་བཞིན་ང་རང་དེ་བྱེད་དགོས་ཡོད། ཨ་ནི་ལས་ཀ་དེ་བྱེད་དུས་ཙམ་ནས་ཨ་ནི་ད་ང་རང་གི་ད་རྒན་པོ་དེ་ཚོས་ལས་ཀ་བྱེད་དུས་དཀའ་ལས་ཁག་པོ་འདྲ་ཡོད་ལ། ད་དེ་དུས་ཁ་ལག་འདྲ་པོ་སྤྲད་དུས་ཙམ་ལ་ཁོང་ཚོས་ཁ་ལག་ཁ་ནང་ནས་ཚ་སོ་སོ་གདོང་པ་ལ་གཏོར་ཡས་འདྲ་པོ་བཟོ་ན་ཨ་ནི་གསང་སྤྱོད་འདྲ་པོ་བྱེད་དུས་སྐད་ཆ་མ་བཤད་སེམས་སྡུག་འདྲ་པོ་ཤུགས་ཆེ་འགྲོ་ཡོད་ད། ཨ་ནི་དེ་དུས་ང་ཚོ་ལས་རླུང་འདྲ་པོ་ལངས་ལ་ཨ་ནི་ལག་པ་དེ་ཚོ་ཕར་གཡུག་ད་ཨ་ནི་མ་བྱེད་ད་ལོས་ད་སྡུག་ཅག་ནི་ཚིག་ནི་སྡུག་ཅག་ནི་ཤོར། རྒན་པོ་ལས་སེམས་པ་ལས་སྡུག་ཅག་འདྲ་པོ་ད་ལག་པ་འདྲ་པོ་ཨ་ནི་ཤོར་འགྲོ་གི་འདུག་ཨ་ནི། དེ་དུས་ནི་ད་བྱས་ཚར་དུས་ནི་སོ་སོ་ལངས་མི་ཡོང་དུས་སོ་སོ་སེམས་པ་མ་སྐྱིད་ན་བདེ་པོ་འདྲ་མེད་རྒྱུ་འདྲ་ཆགས་ཡོང་དུས་དེ་དུས་སེམས་པ་དེ་དེ་དུས་ད་གནས་ཚུལ་དེ་བྱུང་དུས་ཙང་ནས་ནི་སོ་སོ་གི་ཀུན་སློང་འདྲ་གལ་དང་ནི་དེ་དུས་སེམས་པ་ག་འདྲས་ཤིག་གནས་དགོས་པ་དེ་འདྲས་ཅིག་ངས་ཅིག་ཅིག་ནས་བརྗོད་སོང་། ཨ་ནི་ཐུགས་རྗེ་ཆེ་རིན་ཆེ། རེད། ང་དྲི་བ་གཉིས་ཅིག་ཡོད། དྲི་བ་དང་པོ་དེ་ག་རེ་ཡིན་ན་ད་ལྟ་རྒན་གསོ་ཁང་ལས་ཀ་བྱས་དང་འབྲེལ་བ་རེད། ཨ་ནི་ང་ཚོ་སྤྱིར་བཏང་ཀུན་སློང་ལ་ཡ་རག་ལས་ཀྱི་ཡོད་རེད་ལབ་ནས་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ང་ཚོ་རྒན་གསོ་ཁང་ལས་ཀ་བྱེད་དུས་ཙམ་པ་དེ་རྒན་གོག་མང་པོ་ཅིག་མཚམས་མཚམས་ན་བྱས་ཤི་མ་ཤི་ན་ཨ་ནི་ཞུ་མྱངས། ཁོ་ཚོ་ཤི་ཡ་དུས་ཚོད་སླེབས་རེད་ད་ནི་ད་ག་ལོ་ད་ཤི་ཡ་འགྲོ་དུས་ཚོད་ཉེ་བོ་ཆགས། ཁོ་ཚོ་ཤི་པའི་ཧང་སང་མྱངས་བྱས་ན་ནི་ཐ་མ་དེ་གྲོངས་འགྲོ་དུས་ཙམ་པ་ང་ཚོ་ད་ང་ཚོའི་ལམ་སང་ག་ལོ་བོར་ད་ནི་གང་ཤི་ད་ཨོ་ད་སྟབས་ཡག་རེད། ཁོ་རང་འགྲོ་ཐུབ་སོང་ན་ནི་ད་ཅིག་ག་ལོ་བོར་ང་ཚོའི་བསམ་བློ་འཁྱེར་སྟངས་བྱས་ན་ཁོ་རང་ཤི་ནས་ཁོ་རང་དཀའ་ངལ་ནས་དཀའ་ངལ་མེད་པ་ཆགས་རེད་བསམ་ཡ་འགྲོ་རོ། ནང་ཆོས་ནང་བཤད་ན་ཡང་མི་སྲོག་དེ་མེད་པ་ཆགས་ན་འགྲིག་གི་ཡོད་མ་རེད་ལབ་ཀྱི་འདུག་འོ་དེ་ཀུན་སློང་འཁྱེར་སྟངས་དེ་འགྲིག་གི་ཡོད་མ་རེད་ཡོད་མ་རེད་ལབ་ཀྱི་འདུག་ཨ་ནི་གཉིས་པ་དེ་ག་རེ་ཡིན་ན་ད་ལྟ་ང་ཚོ་མོ་རྒྱག་ཡ་ཅིག་འདུག་ང་ཚོ་བོད་པའི་ནང་མོ་རྒྱག་ཡ་དེ་ཞེ་པོ་དར་བསྡད་ཡོད་རེད། ཨ་ནི་མོ་རྒྱག་ཡ་དེ་གལ་ཆེན་པོ་ག་ཚོད་རེད་མ་རེད། ཨ་ནི་མོ་ག་ཚོད་རྒྱག་རེད་རྒྱག་ན་འགྲིག་གི་ཡོད་རེད། ང་ཚོ་མཚམས་མཚམས་ལས་ཀ་གཅིག་བྱེད་དུས་ཙམ་པ། མོ། དེ་མོ་གཅིག་རྒྱག་ཕ་གིར་མོ་གཅིག་རྒྱག་མོ་གསུམ་བཞི་ཅིག་དེ་འདྲ་གཅིག་ལ་ཡང་མོ་གསུམ་བཞི་དེ་འདྲ་རྒྱག་མཁན་མང་པོ་ཞེ་པོ་ཅིག་འདུག་ཤག་འོ་དེ་ད་དེ་ལ་ག་ཚོད་ཕན་ཐོགས་ག་ཚོད་ཡོད་རེད། འོ་དེ་སྐད་ཆ་ཞིག་བྱས། ཡ་ཡ། དེ་འདྲ་ཞིག་རེད། ངའི་དྲི་བ་འདི་ནས་ད་ང་ཚོ་དེ་ཕྱི་རྒྱལ་དུ་ཉེ་མི་ཚང་མ་ད་ག་ཚོ་བོད་པ་ཚང་མ་ནང་པ་ཡིན་ཟེར། ནང་པ་ཡིན་པ་ལ་ནི་ནང་པ་དང་ཁ་ཆེ་ན་ད་ཡེ་ཤུ་དང་ཚང་མ་གི་བར་ལ་འདི་ནི་ད་ནང་པ་ཡིན་ཟེར་བ་དེ་ཆ་རྐྱེན་འདྲ་བོ་དེ་ག་རེ་ཚང་དགོས་རེད། སོ་སོ་རང་ངོས་ནས་ནི་དེའི་ཐོག་ལ་འགྲེལ་བཤད་རྒྱག་རོགས་བྱས་ན་ཡག་པོ་བྱུང་ས་རེད་བསམ་འདུག་ཐུགས་རྗེ་གནང་། ཁོང་བཀྲ་ཤིས་བདེ་ལེགས། ས་གནས་ཀྱི་ས་གནས་ཀྱི་མང་ཚོགས་དང་མི་མང་ལ་དོན་གཅོད་ཡིན་བཀྲ་ཤིས་བདེ་ལེགས། མི་མང་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། འདི་ཧ་ལོ། ཡིན་འདོད། ཨ་ནི་དེ་ང་དེ་དྲི་བ་ཅིག་དང་བསམ་ཚུལ་ཅིག་ཡོད་པ། དྲི་བ་དེ་ག་རེ་ཟེར་ན། ད་ཁྱེད་རང་ཅིག་གིས་ད། དེ་བ་དེ་ཁྱེད་རང་ཅིག་ད་དེ་ང་ཚོ་ད་ཆོས་ག་རེ་བྱེད་ན་ད་ཐོག་མ་སེམས་བསྐྱེད་དང་པ་བྱེད། སེམས་བསྐྱེད་བྱེད། སེམས་བསྐྱེད་དང་པ། ད་དང་པོ་སེམས་བསྐྱེད་རྩིས་ཟིན་པ་ཟེར་བ་ཆོས་ག་རེ་བྱེད་ན་དང་པོ་སེམས་བསྐྱེད་རྩིས་ཟིན་བྱེད་པ། དང་པོ་སེམས་བསྐྱེད་དང་པ། དངོས་གཞི་དམིགས་མེད་དང་པ། མཇུག་བསྔོ་བ་དང་པ། ད་འདི་ཁྱེད་རང་ཅིག་ག་དེ་ག་རེ་གསུངས་སོང་འདི་ན། ཨ་ནི་སེམས་བསྐྱེད་དེ་དང་བསྔོ་བ་དེ་མ་གཏོགས་ཨ་ནི་དངོས་གཞི་དེ་དེང་སང་གི་གལ་ཆེན་པོ་མ་གཏོགས་ཅིག་གསུངས་སོང་། ཡིན་ན་ཡང་ངའི་བསམ་པ་ལ་འདི་གསུམ་ཀ་འདི་ན་ནི་ཨ་ནི་ཚང་མ་གཅིག་གིས་གཅིག་གལ་ཆེ་རེད་དྲན་འདུག་ཨ་ནི་དངོས་གཞི་དམིགས་མེད་དང་པ་དེ་སྐོར་ལ་ཡང་ཅིག་གལ་ཆེན་པོ་ཡིན་མིན་དེ་སྐོར་སེམས་བསྐྱེད་ཀྱི་དེ་ཁྱེད་རང་ག་རེ་གསུངས་སོང་ན། ཨ་ནི་སེམས་བསྐྱེད་དང་པ་དེ་གལ་ཆེན་པོ་རེད། ཀུན་སློང་དེ། མཇུག་བསྔོ་བ་དེ་གལ་ཆེན་པོ་རེད། ཨ་ནི་གསུམ་གཉིས་པ་དངོས་གཞི་དམིགས་མེད་དང་པ་ཟེར་བ་ད་ང་རང་ཚོ་ད་ཡོད་ན་མེད་ན་དེ། འདི་དེ་བཞག་ན་སོང་འདི་བཞག་ན་ཁོ་རྒྱུ་མཚན་ཅིག་གི་རེད་ཟེར། འདི་བྱས་ནས་ང་རང་བསམ་ཚུལ་ཅིག་བཤད་ཡོད། བསམ་ཚུལ་ད་ལྟ་འདི་ད་ད་ཁྱེད་རང་པོ་ཅིག་དེ་ཡན་ལག་དྲུག་པ་གསུངས་པ་དེ་ལ་དེ་ལ་ཆོས་མང་པོ་སངས་རྒྱས་ཀྱི་ཆོས་དང་སེམས་ཅན་གྱི་ཉོན་མོངས་པ་གཅིག་ཏུ་སོང་ནས་གཉེན་པོ་ཆོས་མང་པོ་ཞིག་ཡོད་རེད། ཡིན་ན་ཡང་ད་ལྟ་ཆོས་ནང་མང་བྱས་ཡོད་རེད། མང་པོ་ནང་ལ་ནི་ཡན་ལག་དྲུག་པ་འདི་ད། གལ་ཆེ་ཤོས་དང་ནི་ཅིག་སྟབས་བདེ་བ་དང་ནི་ད་འདི་ནང་མ་འདུས་པ་བཅས་མེད་པར་མདོ་སྔགས་ཀྱི་ཆོས་ཐམས་ཅད་འདི་ནི་ད་ལྟ་འདི་གནང་བ་དེ་ལས་ནི་ང་རང་གི་གལ་ཆེན་པོ་ཞིག་འདི་ཆོས་མང་པོ་ཞིག་ཡོད་ན་འདི་ཡན་ལག་དྲུག་པ་ཚུར་བཏང་བ་དེ་ལ་ཆོས་གནང་བ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། འདི་ཡན་ལག་འདི་ཡན་ལག་དྲུག་པ་དེ་ད་འདི་དམིགས་བསལ་གྱི་དྲན་སྐུལ་འདྲ་བོ་ཡིན་ང་རང་གི། འདི་ཡན་ལག་དྲུག་པ་དེ་གལ་ཆེན་པོ་རེད་ཟེར། ཨ་ནི་འདི་ང་རང་གིས་ཀྱི་ཐོས་རེ་གོ་རེ་ཅུང་ཟད་ཡོད་པ་ཡིན་པའི་རྒྱུ་མཚན་གྱིས་འདི་ལ་ཡན་ལག་དྲུག་པ་དེ་ལ་བསགས་སྦྱང་སྤེལ་གསུམ་གྱི་ཨ་ནི་ དགེ་བ་ཡོད་རེད། ད་འདི་རེད། བསགས་ན་སྡིག་པ་དགེ་བ། དགེ་བ་ད་ཡི་ཕྱག་འཚལ་བ་ལ་སོགས་པ་དུས་གསུམ་གྱི་དགེ་བ་བསགས་པ་དང་ཨ་ནི་སྦྱང་བ་རེད། ཨ་ནི་དགེ་བ་བཤགས་པའི་ཡན་ལག་ལ་སོགས་པ་དང་ཨ་ནི་བསྟོད་པ་ལ་སོགས་བསྔོ་བའི་ཡན་ལག་དེ་ཚོ་གལ་ཆེན་པོ་རེད། འདི་ཡི་ཐུགས་དེ་ལ་ཡང་ཡན་ལག་བདུན་པ་དེ་ནམ་རྒྱུན་གལ་ཆེན་པོ་ཡིན་པ་ནི་ཆོས་མང་པོ་བྱས་ཡོད་དེ་ཡིན་ནའི་ཡན་ལག་བདུན་པ་དེ་ཨ་ནི་ཐུགས་ང་རང་ལ་སོང་ན། སྙིང་པོ་མ་སོང་ནས་མདོ་སྔགས་ཐམས་ཅད་སྙིང་པོ་འདིར་ཐུག་པ་རེད། དཔེར་ན་ཆོ་ག་ཆོས་ཆེན་པོ་ད་ཅིག་ཆོ་ག་ཆེན་པོ་ཅིག་ཡིན་ན་འདྲ། འདི་གི་དོན་ལ་ཆོས་ག་འདྲ་ཅིག་ཡིན་ན་ཡན་ལག་བདུན་པ་ནི་མི་ཡོང་མ་ཐུབ་པ་ཅིག་ཡིན་ན་ད་འདི་མཁན་རིན་པོ་ཆེ་ད་འདི་འགྲེལ་བཤད་དུ་ཨ་ནི་གོ་བདེ་པོ་ཡག་པོ་རྒྱབ་པ་དེར་བཀའ་དྲིན་ཆེ་ཞུ་ཡས་ཡིན། ཅིག་བསམ་ཚུལ་གཅིག་ཡིན། གཅིག་ད་ལྟ་ཨ་ནི་ང་ཚོ་ནང་ཆོས་ངོ་སྤྲོད་ཟེར་གྱི་འདུག་འདི་ལ་དོགས་པ་ཟ་དགོས་ཞེ་དྲག་མི་འདུག་གསུངས་འདུག་ངས་བསམ་པ། ནང་ཆོས་ངོ་སྤྲོད་ངོ་སྤྲོད་ཟེར་ཏེ་བྱེད་དགོས་རེད་པ། ནང་ཆོས་ངོ་སྤྲོད་དེ་ཨ་ནི་ད་ཅིག་ང་རང་གཞུང་གི་དཔེ་ཆ་ནས་བཤད་ན་ས་བཅུ་གཅིག་བར་དུ་ཨ་ནི་ས་གོ་མ་ཐོབ་ཡིན་ན་ཨ་ནི་ལམ་བསླབ་དགོས་རེད་ཟེར་བ་རེད་པ། རྒྱལ་བ་རིན་པོ་ཆེ་གིས་I'm still student ལབ་གསུངས་འདུག་པ། ད་ལྟ་ང་སློབ་མ་ཡིན་གསུངས་འདུག་པ། ནང་ཆོས་ངོ་སྤྲོད་སོ་སོ་གི་ཅིག་ད་ཚང་མ་མ་རྟོགས་པ་མཐའ་མཇུག་གི་མ་རྟོགས་པ་དུ་ད་ངོ་སྤྲོད་བྱེད་ངོ་སྤྲོད་ནང་པ་ཡིན་པ་ཙམ་གྱིས་ཅིག་གི་ཁ་ས་དར་ཆ་གོན་པ་ཙམ་གྱིས་ཡིན་པ་ན་འདྲ། ཨ་ནི་ནང་པ་ཅིག་ང་ནང་པ་ཡིན་ཟེར་བ་ཙམ་གྱིས་ཨ་ནི་ཅིག་གི་ཚང་མ་ངོ་ཤེས་ཀྱི་ཡིན་ན་ཨ་ནི་ད་དེ་ནི་དེ་ཏིག་ཐག་དྲག་འགྲོ་བ། ད་ནང་ཆོས་ངོ་སྤྲོད་ལེགས་པོ་ཞུ་འདུག་ཟེར་གྱི་ཚང་མ་ནང་ཆོས་ངོ་སྤྲོད་ཟེར་གྱི་ཨ་ནི་ང་ནང་པ་ཡིན་པ་ཙམ་གྱིས་ཨ་ནི་ཕ་གི་གྲྭ་པ་བླ་མ་ཙམ་མཇལ་བ་ཙམ་གྱིས་ཨ་ནི་སྐྱབས་འགྲོ་སྡོམ་པ་ཞུ་བ་ཙམ་གྱིས་ཨ་ནི་ངོ་འཕྲོད་ཀྱི་ཡིན་ན་ཨ་ནི། སངས་རྒྱས་བཅོམ་ལྡན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ད་ལྟ་སློབ་མ་སློབ་མ་ལམ་ཞུགས་གསུངས་འདུག I'm still student གསུངས་འདུག་ཡིད་སོང་སྐྱེ་འགྲོ་འདུག་འདི་ནི་ཨ་ནི་ནང་ཆོས་ངོ་སྤྲོད་སྦྱང་ཡ་གནང་རོགས་བྱེད་ཞུ་ཡས་འདི་ངེད་ཀྱི་འདུག་འདི་ནང་ཆོས་ངོ་སྤྲོད་ཚིག་དེ་ལ་ཡ་དོ་ད་འདི་ག་རང་ནི་གོ་བ་ཤེས་མ་ག་ནས་ཡང་ག་འདུག་འདི་ག་ཡིན། ཨ་ནི་ནང་ཆོས་བགྲོ་གླེང་ཚོགས་འདི་ག་རེད། འདི་ལྷག་པ་ལ་ཡིན་ན་ཨ་ནི། ཁ་ཤས་ཡང་ནང་ཆོས་ངོ་སྤྲོད་ཟེར་ཅིག་གི་འདི་མ་རེད་ལབ། ཡང་སོ་སོ་གི་ནང་ཆོས་ཀྱི་ཐ་སྙད་ཙམ་དུ་ནོར་མཁན་ཁ་ཤས་འདུག་དང་པོ་སོ་ངོ་མ་སྤྲོད་པ་ཐོ་ར་ནང་ཆོས་ངོ་སྤྲོད་མ་རེད་ལབ་ནས་འདི་མ་ཤེས་པའི་ཧམ་པ་ཅིག་རེད། ཅང་འདི་སྤྲོད་ཡིན་གྱི་ང་རང་གི་བསམ་ཚུལ་ཡིན། ད་ལྟ་འདི་ཨ་ནི་དམ་པ་གསུམ་འདི་སྐོར་འདི་དངོས་གཞི་དངོས་གཞི་དམ་པ་འདི་གལ་ཆེན་པོ་ཡིན་པའི་ཅིག་འགྲེལ་བཤད་སྐྱོན་ཐོག་ཡག་པོ་འདུག་ཡང་འདི་ག་ཡིན་ང་བསམ་ཚུལ་ཡིན། མཁན་རིན་པོ་ཆེ་ལགས་དེ་ང་ཚབ་ཞུས་བྱས་དྲི་བ་གཅིག་བཏང་ཆོག་པ་བྱས། ཨ་ནི་ད་ལྟ་ང་ཚོ་རོགས་པ་གཅིག་གིས་ཨ་ནི་ཡོན་ཆབ་ཕུལ་ཡས་ཀྱི་དུས་ཚོད་དེ་ཞོགས་ཀ་ཨ་ནི་དུས་ཚོད་ག་ཚོད་ཞིག་བྱས་པ་ན་ག་འདྲ་ཡོད་མེད་ཀྱི་མཁན་རིན་པོ་ཆེ་བཀའ་འདྲི་ཞུ་གི་འདུག་འདི་ང་རོགས་པ་ཚབ་ཞུས་བྱས་བཀའ་འདྲི་ཞུ་གི་ཡོད་ཞུ། ཡ་ཡ། ད་ངས་དྲི་བ་དང་པོ་མེད་པའི་ཟེར་སོང་། ད་མང་མང་འགྲོ་ད། དེ་ཡིན་དུས་ངས་མང་པོ་རྒྱས་སྤྲོས་མེད་པ་བྱས་སྙིང་བསྡུས་སྙིང་བསྡུས་ཤིག་ཞུ་དགོས་རེད་བ། ཨ་ནི་དང་པོ་དེ་ཕྱག་འཚལ་དེ། ཕྱག་འཚལ་དེ། ཕྱག་འཚལ་ཟེར་སྦྱོར་བ་ཕྱག་འཚལ་ཟེར་དེ། ད་གཙོ་བོ་དེ། འཕྲོད་བསྟེན་གྱི་སྒོ་ནས་བསམ་བཏང་པ་ཡིན་ན་གཙོ་བོ་ལུས་ཀྱི་ཕྱག་དེ་རེད། ལུས་ཀྱི་ཕྱག་ཡིན་དུས་ཙམ་པ་ནས་བེད་སྤྱོད་བཏང་པ་ཡིན་ན་དཔེར་ན་ཆ་བཞག་ན། ང་ཚོ་ལ་དཀར་ཡོལ་ཅིག་ཡོད་པ་ཡིན་ན། དཀར་ཡོལ་དེ་ཇ་བཏུང་སའི་ཆེད་དུ་བེད་སྤྱོད་བཏང་གི་ཡིན་པ་ཡང་ཇ་གཅིག་པོ་མིན་པ་ཅིག་དེ་ནང་ལ་ཁ་ལག་དཔེ་དེ་ཞིམ་པོ་ཞེ་པོ་ཅིག་གི་ཟ་ཡག་གི་དོན་དག་ལ་བེད་སྤྱོད་བཏང་གི་ཡིན་པ། བེད་སྤྱོད་བཏང་སྟངས་དེ་རག་ལས་ཀྱི་ཡོད་རེད། གལ་ཆེ་ཤོས་ག་ཟེར་ན། གཟུགས་པོའི་འཕྲོད་བསྟེན་ལ་ཕན་ཡག་ཆེད་དུ་ཕྱག་འཚལ་གྱི་ཡོད་ན་ཡང་། གཟུགས་པོ་འཕྲོད་བསྟེན་གྱི་འཕྲོད་བསྟེན་ཡག་པོ་ཆགས་པའི་མཐར་ཐུག་གི་དམིགས་ཡུལ་དེ་ན་དངོས་གནས་དྲང་གནས་གཟུགས་པོ་ཐང་པོ་བྱུང་སོང་ན། ཨ་ནི་དངོས་གནས་དྲང་གནས་སོ་སོའི་ནང་མི་ད་ག་ནང་བཞིན་སྤུན་ག་རེ་ཡིན་ན་སོ་སོ་ཡིན་ནའི་ལས་ཀ་དེ་ཚགས་ཚུད་པོ་བྱེད་ཐུབ་པ། ཨ་ནི་དངོས་གནས་དྲང་གནས་བདེ་བ་ལ་ཆ་བཞག་པ་ཡིན་ན། གཟུགས་པོ་ཐང་པོ་མེད་ན་ཨ་ནི་ཡང་དེ་ནི་སྐྱོབ་གསོ་སླེབས་ཀྱི་དེ་ཡོད་རེད་བ། ད་དེ་སྐོར་འདྲ་པོ་ཆགས་འགྲོ་རེད་བ། བྱས་ཙང་གཟུགས་པོ་ཐང་པོ་ཡོད་སོང་ན་དངོས་གནས་དྲང་གནས་ཆོས་དང་མཐུན་པའི་གི་དེ་བྱེད་ཐུབ་པ། སོ་སོ་ཡིན་ན་ཚགས་ཚུད་པོ་བྱེད་ཐུབ། མཐར་ཐུག་དམིགས་ཡུལ་དེ་ཨ་ནི་དངོས་གནས་དྲང་གནས་ཆོས་རྣམ་པར་དག་པ་སྒྲུབ་ཐུབ་ཡ། དེ་འདྲ་ཅིག་གི་བསམ་བློ་བཏང་བྱས་འདི་བྱས་པ་ཡིན་ན། ཕྱག་འཚལ་བ་ཡིན་ན། འཕྲོད་བསྟེན་དེ་ཞོར་ལ་བྱས། ཞར་བྱུང་བྱས། མཐར་ཐུག་གི་དམིགས་ཡུལ་དེ་ཨ་ནི་དངོས་གནས་རླབས་ཆེན་པོ་ཅིག་བསམ་བློ་བཏང་པ་ཡིན་ན་འགྲིག་གི་ཡོད་རེད། ད་མཐར་ཐུག་གི་དམིགས་ཡུལ་དེ་བསམ་བློ་བཏང་མ་ཐུབ་བྱས་རེད་བ། གལ་སྲིད་གཟུགས་པོའི་འཕྲོད་བསྟེན་གཅིག་པུའི་ཆེད་དུ་ང་ཕྱག་འཚལ་གྱི་ཡིན་ཟེར་ལབ་པ་ཡིན་ནའི། ཕན་ཡོན་དེ་ནང་བཞིན་ད་ཡོང་གི་མ་རེད་དེ། ཡིན་ན་ཡང་། གང་ལྟར་ང་རང་ཚོ་ཕྱག་འཚལ་ཡག་གི་ལམ་སྲོལ་ཡོད་པ་ལུགས་སྲོལ་ཡོད་པ་དེ་ཨ་ནི་དངོས་གནས་དྲང་གནས་སོ་སོས་བེད་སྤྱོད་བཏང་བྱས་སོ་སོས་ཀྱི་བེད་སྤྱོད་བཏང་བ་ནང་བཞིན་སོ་སོ་ལ་ཕན་ཐོགས་ཅིག་བྱུང་བ་རེད་བ། དོན་དག་ངེད་ཀྱི་བཤད་ཡ་དེ་གཙོ་བོ་དེ་འདི་རེད། དེ་རེད་མ་གཏོགས་རེད་བ། བསམ་བློ་ག་ཚོད་ཉུང་ཉུང་བཏང་པ་ཡིན་ནའི་ཆུང་ཆུང་བཏང་པ་ཡིན་ནའི་རྒྱ་ཆུང་ཆུང་བཏང་པ་ཡིན་ནའི་དེ་ལ་བལྟས་པ་ཡིན་གྱི་ཕན་ཡོན་དེ་ཆུང་ཆུང་མ་གཏོགས་ཡོང་གི་མ་རེད། བསམ་བློ་རྒྱ་ཆེ་ས་ཅིག་ལ་བཏང་པ་ཡིན་ན། ཨ་ནི་ཕན་ཡོན་རྒྱ་ཆེ་ཡ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས་བསམ་བློ་ལ་ཚད་ཡོད་རེད་བ། ཆུང་ཆུང་བཏང་ན་ཆུང་ཆུང་རེད་བ། ཆེན་པོ་བཏང་ན་ཆེན་པོ། དེ་ཡིན་དུས་ཙམ་པ་ནས་འགྲེལ་བཤད་སྐྱོན་སྟངས་ལ་རག་ལས་ཡོད། ཁ་ཤས་ཀྱིས་རྒྱ་ཆེ་ས་ནས་སྐྱོན། ཁ་ཤས་ཆུང་ས་ནས་བྲོ་བ་དུ་མ་སོང་ན་རྙེད་བཅུག་དཔེར་ན་ཆ་བཞག་ན། གཅིག་ཁ་ཤས་ལ་དཔེར་ན་ཆ་བཞག་ན་དགེ་བ་ཡོད་རེད་ལབ་པ་ཡིན་ན་ཞེ་དྲག་ཞེ་དྲག་གི་འགུལ་སྐྱོད་རྒྱག་གི་མ་རེད། གཟུགས་པོ་ལ་ཕན་གྱི་རེད། འཕྲོད་བསྟེན་ལ་ཕན་གྱི་རེད་ལབ་པ་ཡིན་ན་ཨ་ནི་ག་ཡོ་ག་དེ་ལ་དངུལ་སྤྲད་ཅིག་ཡོ་ག་འགྲོ་ཡ་དང་ཇིམ་འགྲོ་ཡ་དང་དེ་འདྲ་བྱེད་དགོས་མི་འདུག་སོ་སོ་ཕྱག་འཚལ་ན་འགྲིག་གི་འདུག་བ་བསམ་བསམ་ཅིག་ཁ་ཐུག་དེ་ང་རང་ཚོ་ལ་ཡོད་པ་དེ་ལམ་སང་བེད་སྤྱོད་བཏང་ཆོག་ཆོག་ཡོང་ཡ། ངའི་ཀུན་སློང་དེ་དེ་རེད། ཡིན་ནའི་ཀུན་སློང་དེ་ག་ཚོད་རྒྱ་ཆེན་པོ་ཡོད་ནའི་ཁེ་བཟང་ཆེ་ཡོད་རེད། དེ་ད་གསུང་མཁན་ཚོ་མེད། བླ་མ་སྐྱེས་ཆེན་དམ་པ་གསུང་མཁན་ཚོ་གསུངས་པ་དེ་བདེན་པ་རེད། ཡིན་ནའི་ངའི་དགོས་པ་རྒྱུ་མཚན་དེ་ཆུང་ས་ནས་བྱས་ཡར་ཆེ་རུ་འགྲོ་ཡ་དེ། འོ་དེ་རེད། དེ་ཚོ་དགའ་བ་ཡོད་མ་རེད། དགའ་སྡུག་གང་ཡང་ཡོད་མ་རེད། ད་གཉིས་པ་དེ། ཁྱེད་རང་གསུང་ཡ་དེ་རེད་བ། ད་སྐྱབས་འགྲོ་དེ་ངས་མང་པོ་ཞུ་གི་མེད། དེ་ག་རེ་ལབ་ན། ལྟ་བའི་སྒོ་ནས་ནང་པ་ཚུད་པ་དང་སྤྱོད་པའི་སྒོ་ནས་ནང་པ་ཚུད་པ་ཟེར་གྱི་ཡོད་རེད་བ། ལྟ་བའི་སྒོ་ནས་ནང་པ་ཚུད་པ་ལ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་ཆོས། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི་གོ་དོན་འདི། ད་ངེས་པ་རྙེད་ཡ་ཅིག་ཡོད་རེད་བ། ད་འདི་ངེས་པ་རྙེད་ཡ་དེ་གཞུང་ཁོ་རང་གི་ཚིག་དེ་བེད་སྤྱོད་མ་བཏང་ན་ང་ཚོ་རོབ་རོབ་རོབ་ལབ་ནས་འགྲིག་ཡ་ཡོད་མ་རེད། ག་ལབ་ན་ད་ལྟ་ཁྱད་པར་ཟེར་ཡ་ཅིག་ཡོད་རེད་བ། ཁྱད་པར་ཟེར་ཡ་དེ་ད་ལྟ་དཀོན་མཆོག་གསུམ་གྱི་གནས་ལུགས། དཔེར་ན་སངས་རྒྱས་ཡིན་ན་སངས་རྒྱས་མངོན་སུམ་དུ་རྟོགས་མཁན་དེ་སངས་རྒྱས་མ་གཏོགས་ཡོད་མ་རེད། ཡིན་ནའི་སངས་རྒྱས་རྟོགས་མཁན་ཡོད་རེད། ཚད་མས་རྟོགས་མཁན་ཡོད་རེད། ཡིད་དཔྱོད་ཀྱིས་རྟོགས་མཁན་ཡོད་རེད། གོ་བས་རྟོགས་ཡ་ཡོད་རེད། ཡོད་དུས་ཙམ་པ་ནས་ཁྱད་པར་ཤེས་པ་ལབ་ན་ཡིན་གཅིག་མིན་གཅིག་ཚད་མ། ཚད་མ་ལ་ཡང་མངོན་སུམ་ཚད་མ། རྗེས་དཔག་ཚད་མ་མང་པོ་ཡོད་རེད་བ། ད་ལྟ་གསུང་ཡ་དེ་གི་དེ་སངས་རྒྱས་ཀྱིས་མ་གཏོགས་ཇི་བཞིན་དུ་རྟོགས་མ་རེད་ཟེར་ཚང་མ་མངོན་སུམ་སྦྱར། མངོན་སུམ་དུ་ང་རང་ཚོ་མིག་གིས་གཟུགས་ལ་ལྟ་བ་ནང་བཞིན་གྱི་མངོན་སུམ་དུ་མཁྱེན་མཁན་དེ། ཨ་ནི་སངས་རྒྱས་ཉག་གཅིག་མ་གཏོགས་ཡོད་མ་རེད། ཚད་མས་རྟོགས་མཁན་ཡོད་རེད། ཡིད་དཔྱོད་ཀྱིས་རྟོགས་མཁན་ཡོད་རེད། རྗེས་དཔག་གིས་རྟོགས་མཁན་ཡོད་རེད། དེ་ང་རང་ཚོ་སེམས་ཅན་ས་ལ་བཞག་དགོས་རེད་བ། དེ་ཡིན་དུས་དེ་འགྲིག་གི་ཡོད་རེད། གཅིག་ནི་དེ་རེད། གཅིག་ནི་ག་རེ་ལབ་ན་ད་ང་རང་ཚོ་རེ་བ་ཆེ་ཤོས་དེ་གཞུང་ལུགས་ལ་སྦྱངས་པ་གནང་མྱོང་མཁན་ཡིན་ན། ཕྱག་དཔེ་གཟིགས་མྱོང་མཁན་དང་དེ་ཡིན་ན་ཨ་ནི་ལྟ་བའི་སྒོ་ནས་ནང་པ་ཚུད་ཡག་གི་རེ་བ་ཆེན་པོ་ཡོད་རེད། དེ་མེད་ན་སྤྱོད་པའི་སྒོ་ནས་ནང་པ་ཚུད། དཀོན་མཆོག་གསུམ་དེ་རོབ་ཙམ་ཅིག་ངོ་སྤྲོད་བྱས་མཁྱེན་པ་བྱས། གལ་ཆེ་ཤོས་དེ་ག་རེ་ལབ་ན། ལོ། ཉེན་ཁ་ཚ་ཤོས་དེ་དེ་ཕྱི་རྒྱལ་ལུང་པ་ལ་དྲག་དྲག་སིང་སིང་མང་པོ་བྱས། ག་འདྲས་ཡིན་ན་བསམ་ནས་དོགས་པ་ཟ་ཡ་ཅིག་ཡོད་རེད་བ། དེ་ལས་ན་སྐྱབས་འགྲོ་ཡོད་ན་སྔས་མ་སྐྱབས་འགྲོ་ཡོད་ན་སྐྱབས་འགྲོ་མེད་པ་ཆགས་འགྲོ་གི་རེད། གཙང་མ་ཆགས་འགྲོ་གི་རེད་ད། ཡིད་ཆེས་བློས་འཁེལ་དགོས་པ་རེད་ད། སྙིང་ཁོང་རུས་པའི་གཏིང་ནས་100%བློས་འཁེལ་བ་ཞིག་དགོས་པ་རེད། དེ་རེད་གལ་ཆེ་ཤོས་དེ། གནད་འགག་ཆེ་ཤོས་དེ། དེ་ང་ཚོ་ད་དྲག་དྲག་སིང་སིང་མང་རུ་མང་རུ་འགྲོ་གི་རེད་བ། དཔེ་ཆ་ཤེས་མཁན་ནང་ལོགས་ནས་ལོག་ལྟ་སྐྱེ་མཁན་མང་པོ་འདུག་དྲང་པོ་ཞུས་པ་ཡིན་ན། ཀླན་ཀ་མང་པོ་འདུག་གཅིག་བྱས་ན་ཤེས་པ་དང་མ་ཤེས་མཁན་མ་ཤེས་མཁན་ལ་ལོག་ལྟ་སྐྱེ་ཡ་མཚམས་མཚམས་ཉེན་ཁ་ཚ་རུ་མཐོང་གི། ག་ལབ་ན། ཇི་མ་ཇི་བཞིན་དེ་ཧ་མ་གོ་ཆོས་ཀྱི་གནས་ཚུལ་དེ། ཨ་ནི་ཁྲ་ཆིལ་བ་ཅིག་ཅིག་མཐོང་། ཨ་ནི་ཚན་རིག་གི་འགྲོ་སྟངས་དང་དེང་དུས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་རུ་དེ་རོབ་ཅིག་ཧ་གོ། གོ་དུས་ཙམ་པ་ད་དེ་ཞེ་པོ་ཅིག་རེད་བསམ་དྲན། ཨ་ནི་སོ་སོའི་ཡོད་པ་དེ་ཇི་མ་ཇི་བཞིན་ཧ་མ་གོ་རོབ་ཙམ་ཅིག་ལོ་ཁ་ཤས་ཅིག་དགོན་པ་གྲྭ་ཚང་ནང་ལོགས་ལ་བསྡད་མྱོང་བ་བྱས། དཔེ་ཆ་ལྟ་མྱོང་བ་བྱས། ཡིན་ནའི་དངོས་གནས་དྲང་གནས་ཀྱི་བྲོ་བ་དེ་མ་ཁ་བ་བྱས། ལྗིད་ཁོག་དེ་མ་ལྷག་བྱས། ཨ་ནི་ད་ཅིག་གི་དུས་ཚོད་འཕྲོ་བརླག་ཕྱིན་བཞག་དོན་དུ་ཆོ་མི་འདུག་དོན་དུ་དེ་འདྲའི་བཤད་མཁན་མང་པོ་ཡོད་རེད། དེ་གལ་ཆེ་ཤོས་དེ་ཉེན་ཁ་ཚ་པོ་རེད། ལོག་ལྟ་ཤོར་ན་ཚར་རེད་ད། དེ་ཡིན་དུས་དཀོན་མཆོག་གསུམ་ངོས་འཛིན་རོབ་བྱས་རེད་བ། དེའི་བྱས་ནས། སྐྱབས་སྟོན་པ་པོ། རེད་བ། སྐྱབས་དངོས་སྒོམ་ལམ་གྱི་ཆོས། གལ་ཆེ་ཤོས་ག་རེ་ཆོས་དངོས་རེད་ཟེར་ཡ་དེ་ག་ཟེར་ན། ཆོས་བླང་དོར་སོ་སོས་ཀྱི་སྤང་དགོས་ཡ་དེ་སྤང་། སྡུག་ཅག་རིགས་ཀྱི་དེ་སྤང་དགོས་ཡ་དེ་སྤང་། ཡག་པོ་དེ་གི་དེ་སོ་སོས་ཉམས་ལེན་བྱས་པ་ཡིན་ན། དངོས་གནས་དྲང་གནས་སོ་སོ་གྲོལ་ཡ་ཅིག་རེད་བ། འཇིགས་པ་དང་དཀའ་ངལ་ལས་གྲོལ་ཡག་གི་ཐབས་ཤེས་ཡག་ཤོས་དེ་རེད་ཟེར་བ། འདིའི་ཕྱིར་ནི་སྐྱབས་དངོས། ཆོས་དཀོན་མཆོག་དེ་སྐྱབས་དངོས། ཆོས་ཀྱི་ཉམས་ལེན་དེ་བྱས་པ་ཡིན་ན་ཐར་གྱི་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་ད་ལྟ། དཀའ་ངལ་མིས་བཟོས་པ་རེད། མིས་སངས་དགོས་རེད་མ་གཏོགས་སྨོན་ལམ་རྒྱབ་པ་གཅིག་པུས་དཀའ་ངལ་སངས་ཀྱི་མ་རེད་འདུག་གསུངས་འདུག་བ། གསུང་དགོས་ཡ་རྒྱུ་མཚན་དེ་རེད། ནང་ཆོས་དེ་སྤུས་དག་པོ་དེ་འདྲ་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་མཚམས་མཚམས་འགུལ་སྐྱོད་མ་རྒྱབ་པ་བྱས། སྨོན་ལམ་བརྒྱབ་ན་ཆ་ཚང་འགྲུབ་ཀྱི་ཡོད་པའི་བཟོ་ཅིག་གོ་བ་ལེན་པ་ཡིན་ན། ཨ་ནི་ནང་ཆོས་ཀྱི་བྲོ་བ་མ་ཁ་བ། སྐྱབས་མགོན་རིན་པོ་ཆེས་དེ་འདྲ་ཅིག་གི་ནན་པོ་ཅིག་བཀའ་གནང་གི་འདུག་བ། གནང་དགོས་ཡ་དེ་ག་ཟེར་ན་ནང་ཆོས་རང་ལ་གསུངས་བཞག་ ཆོས་དཀོན་མཆོག་སྐྱབས་དངོས་ཡིན་ཟེར་ནས་གསུང་དགོས་རྒྱུ་མཚན་དེ་རེད། སོ་སོས་ལག་ལེན་མ་བསྟར་ན། སངས་རྒྱས་ཀྱིས་ག་རེ་གསུངས་ན་ལམ་སྟོན་གནང་ཡས་དེ་རེད། སངས་རྒྱས་ལ་ཉམས་མྱོང་ཡོད་རེད་བ། ཉམས་མྱོང་ཡོད་པ་ཡིན་ཙང་འདི་བྱེད་རྒྱུ་ཡོད་མ་རེད་ད། འདི་བྱས་ན་ཁྱེད་རང་དཀའ་ངལ་འཕྲད་ཀྱི་རེད་ད། འདི་བྱེད་དགོས་རེད་ད། འདི་བྱས་ན་ཁྱེད་རང་ཁེ་བཟང་རག་གི་རེད་ད། གསུངས་པ་དེ་སོ་སོས་ལག་ལེན་མ་བསྟར་ན། ལག་ལེན་མ་བསྟར་ན་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ལབ་པ་གཅིག་པུ་གཅིག་གིས་སོ་སོའི་དཀའ་ངལ་སངས་ཐུབ་མ་རེད། དོན་དག་རྡོག་རྡོག་འོ་དེ་རེད། འོ་དེ་བྱས། དེ་ནས་དགེ་འདུན་དེ་གཙོ་བོ་གལ་ཆེ་ཤོས་དེ་ག་རེ་ལབ་ན་ང་ཚོ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་བ་རེད་བ། ཟླ་གྲོགས་ཟེར་ཡ་དེ་ཁོར་ཡུག་དང་། དེ་ཚོ་གལ་ཆེན་པོ་རེད། རོགས་པ་དེ་ཚོ་གལ་ཆེན་པོ་རེད། རེད་བ། སོ་སོའི་གཤིབ་ས། ཨ་ནི་སོ་སོའི་གཅིག་གི་ཉན་ས། གཅིག་ལམ་སྟོན་བྱས་ནས་ཉན་ས་དེ་གས་དེ་ཉན་ས་དེ་གས་སོ་སོའི་བློས་འཁེལ་ས་ཅིག་དང་སོ་སོའི་ཡིད་ཆེས་བྱེད་ས་མི་གཅིག་དེ། ད་ཁྱེད་རང་འདི་རྟག་པར་ཡིད་ཆེས་འདི་འགྲོ་གི་འདུག་བ། གཅིག་གཅིག་གཅིག་འདི་ཆོས་བྱེད་ཀྱང་ཡོད་མ་རེད། ཡག་པོ་བྱེད་ས་ལ་འགྲོ་གི་ལ་ཆོས་བྱེད་ཀྱང་ཡོད་མ་རེད་ཟེར་ལབ་པས་ན། ད་སོ་སོའི་ཆ་བཞག་ས་ཡིན་དུས་ཙམ་པ་ནས་ཨ་ནི་ཁར་ཉན་དགོས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་གལ་ཆེ་ཤོས་ག་རེ་ལབ་ན་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས། བརྩི་ས་དེ་གས་དེ་ཡིན་ནའི་དངོས་གནས་དྲང་གནས་ཆོས་དང་མཐུན་པའི་གི་བརྩི་ས་གཅིག་ད་ག་ནང་བཞིན་གྱི་གཤིབ་ས་གི་གྲོགས་པོ་ཡིན་ནའི་རེད། དགའ་པོ་ཉེ་པོ་ཡིན་ནའི་ཁོ་མཚམས་མཚམས་དམིགས་བསལ་རེད། ག་རེ་ལབ་ན་སྐྱིད་པོ་སྐྱིད་པོ་རྒྱབ་སྐྱིད་པོ་བཏང་དུས་ཙམ་པ་ན་རོགས་པ་གནས་ཚུལ་ཁག་ཁག་རེད། དེ་ཡིན་ནའི་མང་ཆེ་བ་སོ་སོའི་མི་ཚེ་ནང་ལོགས་ལ་འགྲོ་སྟངས་དང་ཟ་སྟངས་སྤྱོད་སྟངས་འགྲོ་སྟངས་དེ་གས་དེ་ཨ་ནི་གཤིབ་ས་དེ། མི་བཟང་པོ་མི་ཡག་པོ་ཅིག་ལ་གཤིབ་ཐུབ་པ་ཡིན་ན་དེ་ལ་དཔག་པའི་གི། འདི་དགེ་འདུན་དཀོན་མཆོག་གི་བསླབ་བྱ་གི་འདི་ནང་ལོགས་སླེབས་དགོས། སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ཏེ་རོགས་པ་དེ་དཔེ་གལ་ཆེན་པོ་ཆགས་དགོས། འོ་འདི་བྱས། ཨ་ནི་ང་ཚོ་ནམ་རྒྱུན་ང་ཚོ་ཐེག་ཆེན་པ་ཡིན་ཟེར་གྱི་ཡོད་རེད་བ། ཐེག་ཆེན་པ་ཡིན་ཟེར་གྱི་ཡོད་རེད་དེ་ཐེག་ཆེན་པ་རེད་འདུག་རེད་མི་འདུག་ཟེར་ཡ་དེ་ཐེག་ཆེན་པ་དེ་ལས་སླ་པོ་ཡོད་མ་རེད། ག་རེ་ཟེར་ན། ང་ཚོ་ག་རེ་གལ་ཆེ་ཤོས་ག་རེ་རེད་ན་དཔེར་ན་ཆ་བཞག་ན་ང་རང་ཚོ་སྤྱི་ཚོགས་གལ་ཆེན་པོ་ཡིན་པ། རེད་བ། རང་ལས་གཞན་གལ་ཆེ་བ་ཡིན་པ། སྤྱི་ཚོགས་དེ་གལ་ཆེན་པོ་ཡིན་པ། དེ་གའི་སྟེང་བསམ་བློ་གཏིང་ཚུགས་པ་ཅིག་སོ་སོའི་སེམས་གཏིང་ལ་དངོས་གནས་དྲང་གནས་ཡིད་ཆེས་རྙེད་པ་ཏན་ཏན་ཅིག་མེད་ན་རེད་བ། མ་རྩ་དང་པོ་དེ་རེད། རང་ལས་གཞན་གཅེས། རེད་བ། ཚེ་འདི་ལས་ཕྱི་མ་གཙོ། རེད་བ། མི་སྒེར་པ་གཅིག་ལས་སྤྱི་ཚོགས་དེ་གལ་ཆེ་གི་རེད་ཟེར་ཡག་གི་བསམ་བློའི་སྒྲོམ་གཞི་དེ་བརྟན་པོ་མེད་ན་ཐེག་ཆེན་པར་ཚུད་ཡག་ཁོ་རང་ཡོད་མ་རེད། བསམ་བློ་སྒྲོམ་གཞི་དེ་ག་དེ་ཡོད་པ་ཡིན་ན་དངོས་གནས་དྲང་གནས་ནི་ཐེག་ཆེན་པའི་གྲས་ལ་ཚུད། སྤྱི་ཚོགས་ཀྱི་ཐེག་ཆེན་པའི་སྤྱི་ཚོགས་པ་ཅིག་གཅིག་པོ་མེད་པ་བྱས་དངོས་གནས་དྲང་གནས་རིམ་པས་བྱས་ནས་ཐེག་ཆེན་པ་རྣམ་པར་དག་པ་ཅིག་ཆགས་ཡག་གི་རེ་བ་ཤུགས་ཆེན་པོ་ཡོད། དེ་གནད་འགག་དཔེ་ཆེན་པོ་རེད། འོ་འདི་གཅིག་བྱས། དེ་ད་རྒན་ལགས་གསུངས་པ་དེ་ལ་ཅི་ད་ལྟ་འགྲེལ་བཤད་རེ་མང་པོ་བརྒྱབ་ན་ཨ་ནི་ཆོས་ཚིག་མང་པོ་བེད་སྤྱོད་བཏང་རུང་མང་པོ་ཅིག་མགོ་འཐོམ་འགྲོ་གི་རེད། ཐུགས་རྒྱུས་མེད་མཁན་ཚོ། ཨ་ནི་རྒྱུས་ཡོད་མཁན་ཚོ་ནི་སྣང་དག་ཡོད་མ་རེད་དེ། འོ་འདི་ཡིན་དུས་དེ་ངས་ད་ག་རང་འདྲི་བ་ཞུ་གི་ཡིན། དེ་ནི། ཨོ་ཏག་ཏག་ག་རེ་འོ་ད་དྲི་བ་འདི་བརྗེ་རོགས་བྱེད་ཀྱི་འདུག་ད་ས་ཆེན། ཨ་ལས་ཨོ། དེ། ཕྱི་རྒྱལ་ལ་བསྡད་པ་ཡིན་ན་བྲེལ་བ་ཚ་པོ་རེད་བ། བྲེལ་བ་ཚ་པོ་བྱས། ལས་ཀ་བྱེད་ཡག་མང་པོ་བྱས། བསམ་བློ་སྒྲོམ་འདི་བརྟན་པོ་མེད་ན། ང་ཚོ་གཤིས་ཀ་དེ་ག་ལེ་ག་ལེ་ག་ལེ་དང་པོ་གཤིས་ཀ་ཞི་འཇམ་པོ་བྱས་ན་ག་ལེ་ག་ལེ་དཀའ་ངལ་འཕྲད་ནས་སྐྱོ་རུ་འགྲོ་གི་རེད། ད་འདི་དཔེ་གཟབ་གཟབ་གནང་དགོས་རེད། ད་ལྟ་ང་ཚོ་ལ་ཡོད་པ་བྱས་རེད་བ། ང་རང་ཚོ་ལ་ཡོད་པ་བྱས་རེད་བ། ཡོད་པ་འདི་མི་ཚང་མས་ཀྱི་སྨོན་བསྡད་ཡ་ཅིག་བོད་པ་ཚོ་བཟོད་བསྲན་ཆེན་པོ་ཡོད་པ། ཕན་སེམས་ཆེན་པོ་ཡོད་པ། རེད་བ། འདི་བརླག་ཡ་ཡོད་མ་རེད། གཅིག་གཅིག་འདི་ག་རེ་ལབ་ཡིན་ན། ང་ཚོས་མཚམས་མཚམས། ང་ཚོས་སེམས་གཏིང་ནས་སེམས་པ་བཟང་པོ་བྱེད་ཡ་དེ་གནས་ཚུལ་ཁག་ཁག་རེད། ག་དུས་ཡིན་ནའི་གྲུང་པོ་སྤྱང་གྲུང་ལྡན་པ་བྱེད་ཡ་དཔེ་གལ་ཆེན་པོ་རེད། ཕར་ཕྱོགས་དེ་ལ་ཕན་པ། སོ་སོ་ལ་ཡིན་ནའི་དོན་དག་མེད་ས་ལ་རྙོག་དྲ་དང་དཀའ་ངལ་མ་ཡོང་ཡ། འོ་འདི་དཔེ་གལ་ཆེན་པོ་རེད། གཅིག་ད་ང་རང་ཚོ་ཡོད་རེད་བ། སེམས་པ་ནང་ལོགས་ལ་གཅིག་བྱེད་དུས་དཔེ་ཞེ་པོ་གཅིག་གིས་གཅིག་ཐག་ཉེ་པོ་ཕྱིན་བྱས་གཅིག་བྱེད་ཡ་ཡོད་རེད་བ། བྱས་ཨ་ནི་ཕར་ཕྱོགས་མི་དེ་གིས་ཨ་ནི་རྟག་པར་ཞིག་རེ་བ་དེ་བརྒྱབ་པ་ཡིན་ན། ཨ་ནི་ཉི་མ་གཅིག་དེ་ནང་བཞིན་མ་ཆགས་པ་ཡིན་ན་ཨ་ནི་འདོད་པ་ཁེངས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ནས་བྱེད་སྟངས་དེ་སེམས་པ་དེ་ཡག་པོ་བྱས། བྱེད་སྟངས་དེ་ཕར་ཕྱོགས་དེ་ལ་ཕན་པ། རེད་བ། ཕར་ཕྱོགས་དེ་ལ་ཕན་པ། སོ་སོ་ལ་ཡང་དཀའ་ངལ་མེད་པ། འདི་འདྲ་ཅིག་བྱུང་པ་ཡིན་ན། གཅིག་འདི་རེད། གཅིག་ནི་ག་རེ་ལབ་ན་མི། རྒན་གོག་ལོ་རྒན་པ་ཡིན་ནའི་སྤུ་གུ་ནང་བཞིན་ཡོད་རེད། ལོ་ཡར་ཡར་རྒས་དུས་སྤུ་གུ་ནང་བཞིན་ཆགས་འགྲོ་གི་རེད་བ། སྤུ་གུ་ནང་བཞིན་ཆགས་འགྲོ་དུས་ཙམ་པ་ནི། ཁོ་བྱམས་པོ་བྱས་ན་བྱེད་སྟངས་ཅིག་ཡོད་རེད་བ། རྐྱང་ལམ་མ་བཏང་བ་བྱས། བྱམས་པོ་ཡིས་བྱས་པ་གང་ཞིག་ཅིག་ལ་རྐྱང་ལམ་མ་བཏང་བ་བྱས་རྗེས་བྱམས་པོ་བྱེད་སྟངས་ཅིག་ཡོད་རེད་བ། འདི་ཏག་ཏག་བྱས། འདི་གཅིག་བྱས་ཡ་དེ་དཔེ་གལ་ཆེན་པོ་རེད། འདི་གཅིག་སོ་སོའི་བྱེད་སྟངས་དེ་བྱས། ད་གཉིས་པ་དེ་ག་རེ་ལབ་པ་ཡིན་ན། གཉིས་པ་དེ་སོ་སོའི་རྣམ་འགྱུར་རབ་ཅིག་ག་རེ་སྟོན་གྱི་ཡོད་ནའི་མེད་ནའི་ག་རེ་ལབ་ན་གལ་ཆེ་ཤོས་དེ་སོ་སོའི་བསམ་བློ་མ་འཁྲུག་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོའི་བསམ་བློ་འཁྲུག་པ་ཡིན་ན། འཁྲུག་ནས་ཕར་ཕྱོགས་དེ་གི་བརྙས་བརྐོ་བ་དེ་སོ་སོའི་ལག་པ་བཀྱག་ཤོར་བ་ཡིན་ན། ད་ལུང་པ་འདི་ལ་སྡུག་ཅག་ཞེ་པོ་བརྩི་གི་རེད་བ། ལས་ཀ་ཡི་ཤོར་ཡ་ཉེན་ཁ་ཡོད་རེད་བ། ཡོང་མི་སྲིད་པ་མ་རེད། ཡོང་སྲིད་ཀྱི་རེད་ད། ནད་པ་ནང་ལ་རྙོག་དྲ་དཔེ་ཚ་པོ་དེ་འདྲ་རེད། ཁ་ནས་མར་ལབ་པ་ནང་བཞིན་ཡོད་མ་རེད། ལོ་གཞོན་གཞོན་དེ་འདྲས་ཁོང་ཚོ་དཀའ་ངལ་འཕྲད་ཀྱི་འདུག་ལབ་ལབ་ཀྱི་འདུག་ཁ་ཤས་ཐོབ་རྒྱག་དགུ་རྒྱག་ཁོ་ར་དཔེ་ལྟར་གི་འདུག་ས་ས་ཁོ་ཐོབ་བསྡད་དུས། དེ་ཡིན་དུས་སྤྱང་གྲུང་བྱེད་ཡ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་བཟོད་བསྲན་རེད་བ། དེ་གི་དེ་ད་ག་རེ་བྱེད་དགོས་རེད་ད། འདི་འདྲ་ཅིག་གི་ཐོག་ནས་སོ་སོའི་སེམས་པ་མར་ནེམ་ཡག་བྱས་བྱས་རེད་བ། ག་དུས་ཡིན་ནའི་སོ་སོའི་ཅིག་ག་དུས་ཡིན་ནའི་སེམས་ལ་བྱ་ར་བྱས་ཏེ་སེམས་ནང་ལོགས་ལ་ཅིག་ཡོད་རེད་བ། ད་ངེད་ཀྱི་ཅིག་གི་སྟངས་འཛིན་ཅིག་ཡོད་རེད་བ། གལ་ཆེ་ཤོས་དེ་གནད་འགག་ཆེ་ཤོས་དེ་སྟངས་འཛིན་རན་པོ་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། འོ་འདི་བྱུང་བ་ཡིན་ན་དཀའ་ངལ་དེ་ཉུང་བ་འཕྲད་ཀྱི་རེད། དཀའ་ངལ་འཕྲད་པའི་སྐབས་ལ་སོ་སོའི་བསམ་བློ་དེ་མནན་བྱས་ལག་པ་དེ་ཁྱོན་ཁོ་རང་མ་རྒྱག་བྱས་རེད་བ། གཡོལ་དགོས་ན་ཡག་ཤོས་དེ་དཀའ་ངལ་ལས་འདི་བྱེད་ཡ་དེ་ཁ་ཐུག་དེ་ཚུར་འདུག་མདུན་ལ་མ་འགྲོ་བྱས་ཚུར་ཏིག་ཤིག་ཤིག་རྒྱག་ཡ་བྱེད་པ་དེ་ཡག་ཤོས་རེད་བ། དཀའ་ངལ་དེ་ལས་འདི་བྱེད་དགོས་ཡོད་ན་ཐབས་ལམ་མགྱོགས་ཤོས་དེ། ཚུར་གོམ་པ་དུ་མ་སོང་ཚུར་ཏིག་ཤིག་ཤིག་རྒྱག་དེ་ག་རེ་བྱེད་ཀྱི་འདུག་བལྟས་སོ་བལྟས་དེ་ག་འདྲ་ཞིག་འདུག་ཁྱེད་དེ་ལས་ཅིག་གི་ཏིག་མ་ལམ་སང་མ་བྱེད་བྱས། ད་དེ་འདྲའི་འདྲ་བོ་ཅིག་འདུག་སེ་བཏང་ན་ཏིག་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་ད་གཞན་པ། ཤེས་སོང་། འདི་ཡིན་པ། མི་གྲོངས་པ་ཡིན་ན། མི་གྲོངས་པ་ཡིན་ན་ད་ཁོ་རང་དཀའ་ངལ་གྲོལ་སོང་བསམ་བསམ། དཀའ་ངལ་གྲོལ་སོང་བསམ་པ་དང་སེམས་ཀྱི་ཟུར་ལ་གཅིག་སླེབས་ཡོད་རེད། ད་འདི་ཉེན་ཁ་ཚ་པོ་རེད། ག་རེ་ཉེན་ཁ་ག་རེ་ལབ་ན་སོ་སོ་གཡོག་རྒྱུགས་ནས་ཡུན་རིང་པོ་ཕྱིན་ནས་ལྕགས་སྲིན་པོ་ཞེ་དྲག་ཡོད་རེད་བ། ད་ཁོ་འགྲོ་བ་ཡིན་ན་མོ་ཡིན་ན་རེད་འགྲོ་བ་ཡིན་ན། སེམས་པ་ཟུར་དེ་ད་ཁོ་རང་ད་དཀའ་ངལ་གྲོལ་སོང་བསམ་བསམ་ཅིག་དྲན་པ་གང་ཤེས་ཅིག་ལ་བསམ་བློ་དེ་འདྲེས་ནས་སླེབས་དགོས། འདི་བཀག་ཡ་དཔེ་གལ་ཆེན་པོ་རེད། སོ་སོའི་བསམ་བློ་ནང་ལ་ག་རེ་ལབ་ན་གཅིག་མ་ཡིན་ན་གཅིག་གཅིག་མ་ཡིན་ན་གཅིག་འདི་ད་བསམ་བློ་དང་པོ་རང་ནས་སོ་སོས་བློས་གཏོང་བྱེད་དགོས་རེད་བ། བསམ་བློ་འདི་ལས་ཀ་དེ་འདྲ་བྱེད་པའི་སྒང་ལ་སེམས་ནང་ལ་ཡག་ཤོས་དེ་གཅིག་ཡོད་རེད་བ། གཅིག་གིས་མི་ཡི་གཡོག་བྱེད་ཅིག་བྱས་སྟབས་བདེ་པོ་ཅིག་ཡོང་གི་རེད་བསམ་པའི་རེ་བ་མ་བྱེད་བྱས་དང་པོ་ནས། བསམ་བློ་ད་ག་རང་རེད་བ། དཀའ་ངལ་ཆེ་ཤོས་ཚང་མ་དེ། སེམས་ནང་ལོགས་གྲ་སྒྲིག་ཡོད་ན། ཨ་ཙི་སྡུག་ཅག་ནས་སྡུག་ཅག་དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཡོད་ན་ད་ངས་བྱེད་དགོས་རེད། ད་དངོས་གནས་ང་རང་ལས་ཀ་བྱེད་པ་དང་མཉམ་དུ་ངའི་ཀུན་སློང་གིས་ལྕོགས་པ་ཡིན་ན། ཆོས། འདི་ལས་ལྷག་ག་ཡོད་མ་རེད། ཆོས་ཀྱི་ཉམས་ལེན་རེད། ཉིན་རེ་ཉིན་རེ་ང་ཉམས་ལེན་བྱེད་དགོས་རེད་བ། སོ་སོ་བསམ་བློ་དེ་ཡག་པོ་བཅོས་ཐུབ་ཡིན་ན། ད་དངོས་གནས་དྲང་གནས་སྨན་ཁང་ལས་ཀ་བྱེད་མཁན་དང་ལོ་རྒན་པ་ལ་ད་ལྟ་གཅིག་ཡོད་རེད་བ། རྒན་གསོ་ཁང་ལས་ཀ་བྱེད་ཡ། བསམ་བློ་ཡག་པོ་བཏང་ཐུབ་ཡིན་ན། མི་རྟག་པ་ཡི་འདི་ལ་བརྟེན་ནས་དྲན་ཐུབ་འདུག་བ། མི་གྲོངས་པ་དང་འདི་འདྲ་ལ་བརྟེན་ནས་མི་རྟག་པ་དྲན། ད་དངོས་གནས་དྲང་གནས་མི་ཚེ་ཟེར་དེ་ཞེ་པོ་ཞེ་པོ་སྙིང་པོ་མི་འདུག་ད། སྐྱག་རྫུན་ཞེ་པོ་བཤད། མི་མགོ་སྐོར་ཞེ་པོ་བཏང་། དངུལ་རེ་རེ་བཟོ་ག་བྱས་གཅིག་བྱ་ག་བྱས་ནས་ཆོ་ཞེ་དྲག་མི་འདུག་ད། ཐ་མ་དེ་ནི་བཞག་ནས་འགྲོ་ཡ་རེད་ཤག་བསམ་སོང་། སོ་སོའི་སེམས་པ་རྣམ་དག་བྱེད་ཡ། འཆི་བ་མི་རྟག་པ་ཡིན་ནའི་དྲན་ཡ། ཡོད་རེད་བ། དེ་ཡིན་དུས་གལ་ཆེ་ཤོས། དྲི་བ་དེ་གཅིག་པ་རེད། ག་ལབ་ན། མི་གྲོངས་པ་ཡིན་ན། གྲོངས་པ་དེ་འགྲིག་སོང་བསམ་བསམ་བསམ་བློ་བཏང་ཡ་ཡོད་མ་རེད། ག་རེ་ལབ་ན། བསམ་བློ་གཞན་དག་ཅིག་གི་ཐོག་ནས་ད་དཀའ་ངལ་མྱོང་མ་དགོས་པ་ཆགས་སོང་། སྙིང་རྗེ་ཞེ་པོ་སྡུག་པོ་མྱངས་སོང་བསམ་བསམ་དྲན་པ་ཡིན་ན། འདི་ཞེ་དྲག་སྐྱོན་ཡོད་མ་རེད། འདི་ཞེ་དྲག་སྐྱོན་གལ་ཆེ་གི་མ་རེད། ཨ་ཙི་སྡུག་པོ་ཞེ་པོ་མྱངས་སོང་། ད་ཨ་ལེ་དེ་རིང་གྲོངས་རྗེས་ད་ཁོ་རང་ཁ་ཐུག་དེ་སྡུག་པོ་མྱོང་མ་དགོས་པ་ཆགས་སོང་བསམ་བསམ། ག་རེ་ལབ་ན། ལས་འབྲས་བསམ་བློ་བཏང་མཁན་ཅིག་ཡིན་ན་རེད་བ། ལས་འབྲས་བསམ་བློ་བཏང་མཁན་ཅིག་ཡིན་ན་ག་རེ་ལབ་ན། སྡུག་པོ་མྱང་དགོས་ཡ་དེ་སོ་སོའི་ལས་བསགས་པ་ཡིན་ཙང་ཇི་ཙམ་གྱི་སྡུག་པོ་མྱོང་བ་ད་ག་རང་ལས་དེ་དག་འགྲོ་དགོས་རེད་བ། འདི་བསམ་བློ་བཏང་དགོས་རེད། སྡུག་པོ་ལ་ཚད་སྡུག་པ་ལ་ཚད་མང་པོ་ཡོད་རེད་བ། རེད་བ། དེ་ཡིན་དུས། སྙིང་རྗེ་སྐྱེ། སྡུག་པོ། དཀའ་ངལ་འཕྲད་པ་དེ་ལ་བརྟེན་ནས་ཇི་ཙམ་གྱིས་ཡུན་རིང་ང་བསྡད་ནས་དེ་ལ་བརྟེན་ནས་སོ་སོའི་སྙིང་རྗེ་དེ་སྐྱེ་ས་གི་རྟེན་ལ་བཞག་ཐུབ་པ་ཡིན་ན། སོ་སོར་དགེ་བ་ངང་གིས་འཕེལ་གྱི་ཡོད་རེད། རེད་བ། གཅིག་འདི་རེད། གཅིག་ནི་ག་རེ་ལབ་ན་ལས་འབྲས་ཀྱི་ཚོགས་བསམ་བཏང་ཡིན་གཅིག་མིན་གཅིག་ད་ང་ཚོ་ག་ལེ་ག་ལེ་འདི་འདྲའི་གཤིས་ཀ་འདི་ཆགས་འགྲོ་གི་ཡོད་རེད་ད། ག་ལབ་ན་ཕྱི་རྒྱལ་དུ་ཚོ་ལབ་གི་རེད། ཕྱི་རྒྱལ་དུ་ག་ལབ་ཡོད་ཟེར་ན། འདི་ང་ཚོའི་ནང་ཆོས་དང་རྦད་དེ་བསམ་བློ་བཏང་སྟངས་རྦད་ཁ་ཁ་རེད། ཁོ་ཚོ་ག་ལབ་རེད་ཟེར་ན། འདི་མོ་པིན་འདི་ཡོད་རེད་བ། དཀའ་ལས་འདི་བྱས་སོང་ན་མོ་པིན་བརྒྱབ་ནས་ད་འཇམ་པོ་བྱས་ནས་བཏང་ཤོག་ཟེར་གི་རེད། དེ་ང་ཚོ་བོད་པའི་ནང་ལོགས་ལ་གཤིས་ཀ་ག་ལེ་ག་ལེ་འཇགས་ཡ་ཉེན་ཁ་ཡོད། ཉེན་ཁ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ག་རེ་ལབ་ན། ང་ཚོ་གི་བསམ་བློ་བཏང་ས་ནང་ཆོས་ཀྱི་ལྟ་བའི་གི་སྒྲོམ་གཞི་ཡོད་རེད་བ། སྒྲོམ་གཞི་དེ་ཧ་མ་གོ་ན། ཁོ་ཚོས་ལབ་པ་ནང་བཞིན་གྱི། ཁ་ཐུག་དེ་སོ་སོས་དཔེར་ན་ཆ་བཞག་ན། ཕྱོགས་གཅིག་ནས་ཁོ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རེད་བ། ཕར་ཕྱོགས་དེ་ལ་སྙིང་རྗེ་སོང་ཟེར་གྱི་ཡོད་རེད་བ། གཅིག་བྱས་ན་དེ་སྙིང་རྗེ་ཆ་ཚང་ཅིག་མ་རེད། སོ་སོའི་སེམས་ནང་ལ་མ་སྐྱིད་པ་བྱུང་གི་ཡོད་རེད་བ། ཕ་གི་ལྕགས་ཟིང་པོ་ཅིག་དང་ཕ་གིའི་དཀའ་ལས་ཁག་པོ་ཅིག་སོ་སོས་ལྟ་སྙིང་མ་བྲོ་བ་བྱས། ལྟ་ཡག་གི་འདི་མེད་པ་བྱས། འདི་ཡིན་དུས་ཙམ་པ་ནས་འདི་མ་བཟོད་པ་བྱས་ནས་ཨ་ནི། ལབ་ཡག་འདི་ཕར་ཕྱོགས་དེ་ལ་ཡར་ལ་ཁྲིད་བྱས། རེད་བ། དེ་ཡིན་དུས་ཕྱོགས་འདི་ཚོ་ཚང་མ་བསམ་བློ་བཏང་དགོས། དེ་འདྲའི་བསམ་བློ་བཏང་དུས། ནང་ཆོས་ཀྱི་ལྟ་གྲུབ་དང་མཐུན་པ་བྱས་ནས་བསམ་བློ་བཏང་། ག་རེ་ལབ་ན། ད་དཀའ་ངལ་དེ་དག་མ་མྱོང་བ་ཤོག་གལ་སྲིད་དཀའ་ངལ་མྱོང་བ་ཡིན་ནའི་དཀའ་ངལ་གང་ཉུང་ཉུང་ཞིག་མྱོང་བ་ཤོག་མཐའ་མ་དཀའ་ངལ་དེ་འདྲའི་ཆེན་པོ་མྱོང་དགོས་བྱུང་བ་ཡིན་ནའི་ཁོ་རང་གི་སྡིག་པ་དེ་གི་དེ་དག་པ་ཤོག་ཕྱིན་ཆད་དེ་འདྲའི་མྱོང་མི་དགོས་པ་ཅིག་ཡོང་བ་ཤོག་བསམ་བློ་སྒྲོམ་གཞི་ཅིག་ཡོད་རེད་བ། རིང་ལུགས་ཁག་ཁག་རེད། ག་ཟེར་ན་ང་ཚོ་ལས་འབྲས་ཁས་ལེན་དགོས་རེད། སྐྱེ་བ་ཕྱི་མ་ཁས་ལེན་མཁན་ཅིག་རེད་བ། གལ་སྲིད་ལས་བསགས་ཡོད་ན་ཚེ་འདི་ལ་མ་མྱོང་ན་ག་ཡ་ཡོད་མ་རེད། དཔེར་ན་བྱས་ན་རང་སྲོག་གཅོད་མཁན་དེ་ཚོ་ད་ག་རང་རེད་འདོད་རེད་བ། ཚེ་འདི་སྡུག་རུས་མ་སྐྱོན་ནི་ཅིག་ཅིག་སོ་སོ་སྡིག་པ་དག་མེད་ན་ཡང་སྐྱེ་བ་རྗེས་མ་ཡང་ད་ག་རང་མྱོང་དགོས་རེད་བ། དེ་ཡིན་དུས་ཡག་ཤོས་ག་རེ་ལབ་ན་ཐབས་ལམ་ཡག་ཤོས་ག་རེ་ཟེར་ན། དཀའ་ངལ་ག་རེ་ཐོག་ནས་གང་འདྲ་ཅིག་དང་ཐབས་ཤེས་བྱས། ཐབས་ཤེས་བྱེད་ཀྱི་དཀའ་ངལ་དེ་གདོང་ལེན་བྱེད་ཐུབ་ཡ་དང་དཀའ་ངལ་དེ་སོ་སོ་ད་རང་གིས་དེ་བྱེད་ཐུབ་ཡ་དེ་སྙིང་སྟོབས་སྐྱེ་ཡ་དེ་གལ་ཆེན་པོ་རེད་བ། དེ་མ་བྱུང་ན། ཚེ་འདི་ལ་དཀའ་ངལ་འདི་ལ་མ་བཟོད་བྱས་ནས་སོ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 ་སྲོག་བློས་བཏང་བ་ཡིན་ན་ཡང་། སྐྱེ་བ་རྗེས་མ་ལས་ཡོད་ན་ད་ག་རང་ཡང་དཀའ་ངལ་ད་ག་རང་འཕྲད་ཡོང་གི་རེད། དེ་ཡིན་དུས་ང་ཚོ་ལས་འབྲས་ཁས་ལེན་མ་ལེན་དང་སྐྱེ་བ་ཕྱི་མ་ཁས་ལེན་མ་ལེན་དེ་འདྲས་ཀྱི་སླད་ནས་བསམ་བློ་རྒྱ་ཆེ་ཆུང་དང་བསམ་བློ་འཕྲལ་སེལ་གྱི་བསམ་བློ་གཅིག་པོ་མིན་པ་བསམ་བློ་རྒྱ་ཆེ་ཆུང་ཁྱད་པར་དེ་འདྲས་ཡོང་གི་རེད། ད་ར་འཕྲོད་སོང་། ར་འཕྲོད་སོང་། ར་འཕྲོད་ན་འགྲིག་གི་རེད། འོ་འདི་རྣམ་པ་ཚོ་ཚང་མ་ལ་ང་དྲན་སྐུལ་དེ་བྱས་ནས་ཞུ་གི་ཡིན། ག་ལབ་ན་གོམས་གཤིས་འདི་འཇགས་ཀྱི་རེད། ག་ལབ་ན་ཕྱི་རྒྱལ་གྱི་ལུང་པ་ལ་རེད་བ། ཕྱི་རྒྱལ་གྱི་ཚོ་གི་ད་ག་རང་ལབ་ཀྱི་རེད། སྙན་པོ་ཞེ་པོ་ལབ་ཀྱི་རེད་ཁོ་ཚོ་གིས། ཨ་ལས་ཞི་འཇམ་པོ་ཞེ་པོ་བྱུང་སོང་། ཞི་འཇམ་པོ་ཅིག་ངང་ནས་འགྲོ་སོང་ཟེར་གྱི་རེད། ཞི་འཇམ་པོ་ཅིག་ངང་ནས་བཏང་ཡ་དེ་ཁོ་ཚོ་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་སྡིག་པ་བསགས་ཀྱི་འདུག་ང་ཚོ་ག་རེ་ན་ཉི་མ་གཅིག་ཡིན་ནའི་ཐོས་པ་ཡིན་ནའི་ཉི་མ་གཅིག་ཐོས་པ་བསྡད་དགོས་ནའི་བསྡད་ན་མིའི་མི་ཚེ་རེད་ལབ་ནས་བསམ་བློ་བཏང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་ལྕགས་ཟིང་པོ་བྱེད་ཡ་ཡོད་མ་རེད། སོ་སོའི་ལས་ཀ་བྱེད་དགོས་ཡ་དང་གཡོག་བྱེད་རྒྱུག་དགོས་ཡ་དང་དེ་འདྲ་ལ་བརྟེན་ནས་ལྕགས་ཟིང་པོ་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ནད་པ་ལ་སྡུག་བསྔལ་དེ་འདྲ་འདུག་བ། བི་ཌིའོ་དེ་ཚོ་ནང་འདུག་བ། ནད་པ་ལ་སྐྱིད་སྡུག་བཏང་མཁན་དང་དེ་འདྲ་འདྲ་མ་འདྲ་འདུག་བ། འོ་དེ་འདྲ་བསམ་བློ་བཟོད་བསྲན་མ་ཐུབ་ན་ག་ལེ་ག་ལེ་དེ་འདྲ་ཆགས་ཡ་ཉེན་ཁ་ཉེན། དེ་ཡིན་དུས་ག་དུས་ནས་དང་པོ་རང་ནས་སེམས་ཤུགས་བྱེད་ཡ་གལ་ཆེན་པོ་རེད། ད་གཞན་པ་དེ་ག་རེ་ཡིན་དགོས་དེ་ཤོག་ཨ། ཡོན་ཆབ། ལ། ཡོན་ཆབ་ཞེས་པ། དེ་ཤོག་ཨ། མོ་རྒྱག་ཡ་དེ་རེད་པས་གཉིས་པ། དྲི་བ་མ་བཏང་ད་རིང་པོ་ཆགས་རེད། མོ་ཐེངས་གསུམ་བཞི་བརྒྱབ་མོ་རྒྱག་ཡ་དེ་ལབ་ད་ལེ་ལེ། མོ་དེ་ག་ཚོད་མང་རྒྱག་ན་ཡག་ལབ་ན་མེད་ཡག་མི་འགྲོ། བླ་མ་གྲྭ་པ་ཚོ་ལ་མོ་རྒྱག་མཁན་ཚོ་ལ་ཁེ་བཟང་ཆེ་ཡ་ཡོང་གི་མ་རེད་པས། སྐུ་ཡོན་མང་རག་གི་རེད་བ། ཨ་ཙི། མོ་དེ་ཇི་ལྟར་ང་རང་ཚོ་རིག་གཞུང་བཟོ་འདྲ་ཅིག་གི་དཔེར་ན་རྩིས་ཡིན་ན་རྩིས་སྐོར་ནས་ང་ཚོ་སྐད་བརྡ་བཞེངས་ཡ་དང་དེ་འདྲ་ཅིག་བབ་ཀྱི་རེད་བ། མོ་ཡིན་ནའི་མོ་རྒྱག་ཡ་དེ། ཁྱེད་རང་ཚོ་ག་དུས་ཡིན་ནའི་ཡིན་དང་མིན་གྱི་ཐག་གཅོད་ཀྱི་སྒང་ལ་བློས་བཀལ་ནས་མོ་རྒྱག་ཡ་དེ་ཉེན་ཁ་ཡང་ཚ་པོ་རེད། ཡག་པོ་ཞེ་དྲག་མ་རེད། ང་ནི་འདི་དགའ་པོ་མེད་དྲང་པོ་ཞུས་ན། ཡིན་ན་ཡང་། ང་རང་ཚོ་ལ་རིག་གཞུང་ཅིག་ཡོད་པ་འདི་བེད་སྤྱོད་བཏང་སྟངས་འདི་ག་འདྲ་བཏང་དགོས་རེད་ལབ་པ་ཡིན་ན། མོ་ཅིག་བརྒྱབ་པ་ཡིན་ན་ཡང་། ཁོ་སོ་སོའི་བསམ་དོན་ཡོད་པ་དེ་འགྲུབ་ཡག་གི་དོན་དག་ལ་མོ་ཅིག་བརྒྱབ་ན་ཞབས་བརྟན་ཅིག་བབས་ཀྱི་རེད། ཞབས་བརྟན་དེ་ཡག་ཤོས་ཅིག་ངས་ནི་ག་དུས་ནས་རེད་སོ་སོའི་ཤེས་པ་ཅིག་ཡིན་ན། སོ་སོས་སྒྲུབ། མ་ཎི་བགྲང་ཡ་ཡིན་ན་རེད། སྒྲོལ་མ་བགྲང་ཡ་སྒྲོལ་མ་བསགས་ཡ་ཡིན་ན་རེད། ག་རེ་བྱེད་ཡ་ཡིན་ན་སོ་སོས་ཐུབ་པ་དེ་སོ་སོས་བྱེད། ཨ་ནི་སོ་སོས་མ་ཐུབ་པ་བྱས་ནས་དེ་ནས་ཡང་ཅིག་གིས་འགྲོ་སོང་བཏང་ནས་གཞན་དག་གིས་བྱེད་རོགས་བྱེད་ཟེར་དགོས་ཡ་རྒྱ་ཆེན་པོ་དེ་འདྲ་ཡོད་ན། ཨ་ནི་གཞན་པ་དགོན་པ་གྲྭ་ཚང་རེད། བླ་མ་གྲྭ་པ་རེད། སུ་ལ་ཕུལ་གྱི་ཡིན་ན་ཕུལ། ཨ་ནི་མདོ་དེ་འདོན་གྱི་རེད། གསུང་རབ་དེ་ཀློག་གི་རེད། ཆོ་ག་བཏང་གི་རེད། དེ་ཡིན་ཚུལ་དེ་ལ་བརྟེན་ནས་སོ་སོའི་ཡིད་ཆེས་གཙང་མ་ཡོད་པ་དང་སོ་སོའི་བསམ་པ་ནང་ལ་དེ་ཡོད་པ་ཡིན་ན། ད་དོན་དག་སྒྲུབ་ཡ་དངོས་སུ་ཁ་ཐུག་གི་འཕྲལ་སེལ་གྱི་དོན་དག་སྒྲུབ་ཡ་དེ་ལ་མ་ཕན་པ་ཡིན་ན་ཡང་། སོ་སོའི་དགེ་བ་བསགས་ཡ། དཔེར་ན་ཆ་བཞག་ན། བོད་ཡིག་དེ་ལ་ཡོད་རེད། སྤྱིར་བཏང་གི་ང་ཚོ་སྙེ་ཤང་ཚང་མ་ད་ལབ་ཡོད་མ་རེད། ད་སྙེ་ཤང་སྔོན་མ་ཁོ་རང་ཚོ་སིང་ག་པུར་ལ་ཚོང་ཞེ་དྲག་རྒྱག་གི་ཡོད་རེད། ཨ་ནི་ཡང་མཆོད་རྟེན་སྤྱིར་བཏང་ཆེ་ཚོད་ཆེན་པོ་ཡོད་རེད། ཨ་ནི་ཁོ་ཚོ་ཕ་ནི་དེ་ཚོ་སིལ་ཚོང་རྒྱག་གི་ཡོད་རེད་བ། སིལ་ཚོང་རྒྱག་དུས་ཙམ་པ་ནས་ཁ་ཤས་ད་ཚང་མ་མ་རེད། ད་ཡང་ཁ་ཤས་རེད། ཁ་ཤས་ད་ཞབས་བརྟན་ད་ཕ་ནི་ཀ་སི་ཊམ་དེ་ནི་ཚུར་འདོན་དགོས་རེད་བ། སྐུ་ཞབས་བཞི་ཙམ་ཅིག་ཞབས་བརྟན་སྐད་བཏང་བ་རེད། ཨ་ནི། ད་དེ་ནས་དེ་འདྲའི་ཅིག་ལ་ཕོན་འབྱོར་འདུག་བ། ཀ་སི་ཊམ་ཐར་མ་སོང་ཤོར་སོང་ཟེར་ཚང་མ། ཨ་ནི། ཁོ་ཚོས་མགྱོགས་པོ་མགྱོགས་པོ་ལ། ཨོ། སྐུ་ཞབས་ཚོ་ད་ཞབས་བརྟན་འགྲིག་སོང་། ག་ལེར་ཕར་ཕེབས་རོགས་གྱིས། སྙན་པོ་བྱས་ནས་ལབ་འདུག་བ། ག་ལེར་ཕེབས་རོགས་གྱིས། དངོས་གནས་ཆོ་ག་ཚར་ཡོད་མ་རེད། ད་ཡིན་ན་ཕ་གི་མི་འཇུས་ཚར་བ། ཀ་སི་ཊམ་ནས་ཐར་ཡོད་མ་རེད། དེ་ཐར་ཡག་དོན་དག་ཞབས་བརྟན་བྱེད་དེ་རེད་བ། འོ་འདི། དེ་དེ་བཞིན་བྱས། ཁྲིམས་དང་མི་མཐུན་པའི་ལས་ཀ་བྱེད་ཡག་གི་དོན་དག་ལ་དོན་དག་སྒྲུབ་ཡག་དོན་དག་ལ་ཞབས་བརྟན་བྱས་ན། དྲང་པོ་བཤད་ན་ཞབས་བརྟན་བྱེད་མཁན་དང་བྱེད་བཅུག་མཁན་ཚང་མ་ལ་སྡིག་པ་ཡོད་འདུག་དེ་དངོས་གནས་བདེན་པ་དྲང་པོ་བཤད་དགོས་བ། བྱས། གཉིས་པ་བྱས། གཉིས་པ་འདི། ལས་ཀ་འདི། སྡིག་པའི་གི་ངོ་བོ་མེད་པ་བྱས། ཚུལ་དང་མཐུན་པ་བྱས་ནས་བྱེད་ཆོག་ཡག་ཅིག་གི་ལས་ཀ་ཡིན་པ་གང་ཞིག་ཅིག་ལ། སོ་སོ་ལ་དོན་དག་འདི་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ཡིག་ཚད་རེ་ཞིག་ཡིན་ན་ཡིག་ཚད་འཕྲོད་དགོས་ཀྱི་ཡོད་པ་ཡིན་ན། ག་ཚོད་ཅིག་འདི་བྱེད་ཀྱི་རེད། དྲང་པོ་བཤད་ན། ག་ཚོད་ཅིག་ཕན་གྱི་རེད་འདི་གིས། གལ་ཆེ་ཤོས་ག་རེ་ལབ་ན་ཕན་ཡག་ག་ཚོད་ཕན་ཡག་ག་རེ་ཕན་གྱི་རེད་ལབ་པ་ཡིན་ན། སོ་སོ་ཆོས་ལ་ཡིད་ཆེས་བྱས་ཡོད་པའི་ཆ་ནས། སོ་སོ་ཞེད་སྣང་མ་སྐྱེས་དང་བློས་སྐྱེལ་ས་ཅིག་འབྱོར་བ་རག་ཡ་འབྱོར་བ་དེ་ལ་ཕན་གྱི་རེད། དེ་ག་རེ་ཟེར་དགོས་རེད། ང་ཚོ་མ་སོང་ན། འདི་ལབ་དགོས་རེད་བ། བསམ་བློའི་སྒྲོམ་གཞི་ལ་བློས་སྐྱེལ་ས་ཅིག་ཡོད་ན། མ་ཤེས་ཡ་དང་དངངས་སྐྲག་མ་ཡོང་ན་དེས་ཕན། དངངས་སྐྲག་མ་བྱུང་ན། ཁ་ཐུག་དེ་ལ་ཡིག་ཚད་སོ་སོ་གིས་སྦྱངས་བཞག་པ་དེ་གི་ཏག་ཏག་དྲན་བྱས་བྲིས་ཐུབ་ཡ་འབྱོར་བ། དེ་ལ་ཕན་སྲིད་ཀྱི་རེད། མ་གཏོགས་ཀྱི། མ་འཕྲོད་པ་དེ་ཏག་ཏག་འཕྲོད་པ་བྱེད་ཡ་ལ་ག་ཚོད་ཕན་གྱི་རེད། འདི་ཚོ་ཚང་མ། སོ་སོའི་དགེ་བ་དང་བསོད་ནམས་བསགས་ཡ་དང་། དེ་འདྲ་ཅིག་གི་དོན་དག་ལ་བསམ་བློ་བཏང་བྱས་ཞབས་བརྟན་སྒྲུབ་ཡ་མོ་སྒྲུབ་མ་རྒྱབ་ཡ་དང་དེ་གས་དེ་ཀུན་སློང་རྒྱ་ཆེ་ས་ཅིག་འཁྱེར་བྱས་བསྒྲུབ་ན། ཁ་ཐུག་དེ་དོན་དག་དེ་མ་འགྲུབ་པ་ཡིན་ནའི་དངོས་གནས་སྤྱི་ཡོངས་ཀྱི་དགེ་བ་བསགས་ཀྱི་རེད། འགྱོད་པ་མེད་པ་རེད། འཕྲལ་སེལ་འཕྲལ་སེལ་གྱི་དོན་དག་ལ་ཞབས་བརྟན་བྱས་མོ་ཞུ་རྒྱབ་ཙག་ཙིག་གི་བྱེད་ཡུལ་བྱས་ན། ཆོས་ལ་འགྲོ་མ་འགྲོ་བྱས་ནས་ལྟ་རྒྱུ་རེད་འདུག་ཀུན་སློང་གི་ཆ་ནས། འོ་འདུག་སེ་རེད། ད་མོ་དེ་མོ་རྒྱག་ཡ་ཙི་ཞིག་ད་ག་རང་ཐུག་བྱས། ད་གཞན་པ་ག་རེ་ཡིན་ཚར་སོང་། ཡོན་ཆབ་ཞུ་བའི་མངའ་རིས་ཕུལ་དང་ཁོང་གི་ཨ་ལ་ཡ་ཡ། ཡོན་ཆབ་དེ་བྱས་ངས། ག་རེ་ཟེར་ན། ད་ལྟ་ཐ་སྙད་བེད་སྤྱོད་བཏང་སྟངས་དེ་ད་ལྟ་ངེད་ཀྱི་ཡན་ལག་བདུན་པ་དེ་རེད་བ། ཡན་ལག་བདུན་པ་ཡིན་དུས་སྤྱིར་བཏང་བྱས་ན་སྦྱོར་བ་དང་དངོས་དང་མཇུག་དངོས་གཞི། དངོས་གཞི་དེ་གལ་ཆེན་པོ་རེད། ལས་ཀ་ག་རེ་ཡིན་ནའི་དངོས་གཞི་དཔེ་གལ་ཆེན་པོ་རེད་བ། ཆོ་ག་འདྲ་ཅིག་ཡིན་ནའི་ཆོ་ག་བཏང་ཡ་དེ་བཏང་བའི་སྐབས་ལ་ཨ་ནི་ཆོ་ག་གི་ནང་ལོགས་ལ་ཡོད་པ་ནང་བཞིན་བྱས་དམིགས་པ་དེ་གི་དེ་ཚུལ་བཞིན་དུ་བྱེད་ཡ། བསམ་བློ་ཏག་ཏག་བཏང་ཐུབ་ཡ། དངོས་གཞི་དེ་གལ་ཆེན་པོ་ཡིན་པ་བྱས། རེད་བ། སྦྱོར་བ། དངོས། མཇུག་ད་དངོས་གཞི་དེ། སྦྱོར་དངོས་མཇུག་གསུམ་ནང་ལོགས་ན། དངོས་གཞི་དེ། རྩ་བའི་གི་ད་ང་ཚོ་སྦྱོར་བ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྦྱོར་བ་ལ་དེ་གྲ་སྒྲིག་བྱེད་ཡ་དེ་རེད། པི་པ་རེ་ཤན། དེ་ཉིད་དེ་ང་ཚོ་གནད་འགག་ཆེ་ཤོས་དེ་རེད་བ། ད་ཡན་ལག་ཆེན་པོ་དེ་སོང་དེ་ཡག་པོ་ཤོས་དེ་རེད། དེ་ཉིད་དེ་སྦྱོར་བ་དེ་ཐོག་མ་སེམས་བསྐྱེད་དམ་པ་བྱས། དམ་པ་སེམས་བསྐྱེད་བྱས། དེ་སྦྱོར་དངོས་ཆེན་པོ་དེ་ནི་ཁྱེད་ང་ཚོ་དང་པོ་སེམས་བསྐྱེད་དམ་པ་དང་ཨ་ནི་མཇུག་བསྔོ་བ་དམ་པ་གཉིས་གལ་ཆེན་པོ་རེད་གསུངས། ཨ་ནི་དམིགས་མེད་དངོས་གཞི་དམ་པ་དེ་རེད་བ། དམིགས་མེད་དངོས་གཞི་དམ་པ། ཐོག་མ་སེམས་བསྐྱེད་དམ་པ་དེ་ཀུན་སློང་རེད་བ། ད་ཀུན་སློང་རེད། ཡིན། མཇུག་བསྔོ་བ་དམ་པ་དེ་ནི་ང་ཚོ་དགེ་བ་དངོས་རེད་བ། དེ་གཉིས་གལ་ཆེན་པོ་རེད། དངོས་གཞི་དམིགས་མེད་དམ་པ་དེ་ཁོ་ལས་ཤེས་བྱ་རུ་ཅི་ཡིན། ཨ་ལས་ཡ་ཡ། དེ་ཐ་སྙད་སྦྱར་སྟངས་མ་འདྲ་རེད། དཔེར་ན་ཆ་བཞག་ན། བསྔོ་བ་བྱེད་དུས། འཁོར་གསུམ་མི་དམིགས་པའི་བསྔོ་བ་བྱས་སོང་ན། དམིགས་མེད་དམ་པ་ད་ག་རང་ཚང་ཡོང་གི་རེད། མཇུག་ལ་སླེབས་ཡོང་གི་རེད། འཁོར་གསུམ་མི་དམིགས་པའི་བསམ་བཏང་ན་སྦྱོར་བ་དེ་སྟོང་པ་ཉིད་ཀྱི་གོ་བ་དེ་ཤེས་དགོས་རེད་བ། སྟོང་པ་ཉིད་ཀྱི་སྤྱིར་བཏང་ནི་ད་ག་རེད། དམིགས་མེད་དམ་པ་ཟེར་དུས་ཙམ་པ་ནི་ད་ག་རེད། ཀུན་སློང་བྱང་ཆུབ་ཀྱི་སེམས་བྱས། དངོས་གཞི་སྟོང་ཉིད་ཀྱི་ལྟ་བ་ལྟ་བས་ཟིན་པའི་གི་ལས་ཀ་ག་རེ་ཡོད་པ་ཡིན་ནའི་དེ་ལ་བྱས། ཨ་ནི་ཐ་མ་བསྔོ་བ་བྱས། ད་བསྔོ་བ་ཡག་པོ་བྱེད་ཤེས་མཁན་བྱས་ན་འཁོར་གསུམ་མི་དམིགས་པའི་བསྔོ་བ་བྱེད་འགྲོ་གི་རེད་བ། དེ་མངོན་སུམ་མི་དམིགས་པའི་བསྔོ་བ་བྱས་ཡོང་དུས་ཙམ་ན་དམིགས་མེད་དམ་པ་དེ་དེ་ནང་ལ་ཚང་ཡོང་གི་རེད། ད་གལ་སྲིད་ཡང་སྟོང་ཉིད་ཀྱི་གོ་བ་འགྲོ་བའི་དམིགས་བསལ་མེད་ན་དེ་གི་ནང་ལ་ཚང་གི་མ་རེད་བ། ད་ཡིན་ནའི་འདི་རེད། ག་རེ་ཟེར་ན། ཆོ་ག་ག་འདྲ་ཞིག་བཏང་པ་ཡིན་ནའི། སྟོང་པའི་ངང་ལས་ཟེར་གི་རེད་བ། སྐྱབས་མགོན་རིན་པོ་ཆེ་ག་དུས་ནས་བཀའ་གནང་གི་རེད། ག་ཟེར་ན་སྟོང་ཉིད་ཀྱི་ལྟ་བ་དེ་ང་ཚོ་དཔེར་ན། དུས་འཁོར་དབང་ཆེན། དུས་འཁོར་དབང་ཆེན་གནང་བའི་སྐབས་ལ་ཡིན་ནའི་གལ་ཆེ་ཤོས་དེ། ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་དེ་ལ། གང་ཐུབ་ཅི་ཐུབ་ཅིག་གིས་སོ་སོ་གི་གོ་བ་གང་ལོན་ཅི་ལོན་བྱེད་དགོས་རེད། དེ་མེད་ན། ཨ་ནི་དངོས་གནས་དྲང་གནས་ང་རང་ཚོ་གི་ཟབ་ཁྱད་དེ་སྟོན་ཐུབ་མ་རེད། ཆོས་ལ་ཡོད་པ་ད་ལྟ་ཐེག་པ་ཆེན་པོ་ཟེར་ཡ་ཅིག་ཡོད་རེད་བ། ཐེག་པ་ཆེན་པོ་གི་ཟབ་ཁྱད་དེ་བཅས་སྟོན་ཐུབ་མ་རེད། བྱས་ཙང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གང་ཐུབ་ཅི་ཐུབ་ཀྱི་གོ་བ་ལོན་པ། སྤྱིར་བཏང་གི་ཆོས་བརྒྱུད་སོ་སོ་གི་སྟོང་ཉིད་ལྟ་བ་ལ་ཡིན་ན་སོ་སོ་ཆོས་བརྒྱུད་སོ་སོ་གི་གསུང་སྟངས་མ་འདྲ་ཏིས་ཏིས་ཡོང་གི་རེད། ཨ་ནི་རྒྱ་གར་གྱི་གྲུབ་མཐའ་ལ་ཆ་བཞག་ན་གྲུབ་མཐའ་བཞི་གི་གསུང་སྟངས་ཏིས་ཕྲ་རགས་ཏིས་ཏིས་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱི་བློ་སོ་སོའི་བློ་དང་འཚམ་པ་ཅིག་གི་སྟོང་ཉིད་ཀྱི་གོ་བ་ཅིག་ག་ལ་ན་ཆོ་ག་ག་འདྲ་ཞིག་བཏང་ན་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཚོགས་ཅིག་ཕུལ་གྱི་ཡིན་ན་སྟོང་པའི་ངང་ལས་སླེབས་དགོས་རེད་པ། སྟོང་པའི་ངང་ལས་མ་སླེབས་ན། ཁོ་ག་རེ་ཟེར་དགོས་རེད། ཏིག་ཙི་ཅང་ཅང་འདྲ་ཆགས་ཡོད། དེ་ཡིན་དུས་གསུངས་པ་དེ་བདེན་པ་རེད། དམིགས་མེད་དམ་པ་ཟེར་དེ་དེ་དངོས་གཞི་ལ་དམིགས་མེད་རྒྱས་བཏབ་པ་ཅིག་དང་དམིགས་པ་མེད་པའི་སྟོང་པ་ཉིད་ཀྱི་ལྟ་བས་ཀྱིས་ཟིན་པ་ཅིག་མ་བྱུང་ན། ཨ་ནི་སྔགས་ལ་འགྲོ་གི་མ་རེད་ལ། སྔགས་ཀྱི་ཟབ་ཁྱད་ཐོན་གྱི་མ་རེད་ལ། མདོ་ཕྱོགས་ཀྱི་ཁྱད་ཆོས་དེ་གི་དེ་བཅས་ཐོན་གྱི་མ་རེད་བ། འོ་འདི་བྱས་འདི་རོབ་ཙམ་བྱས་ད། དེ་ནི་ག་རེ་ཞུ་དགོས་རེད། ཡོན་ཆབ་ཕུལ་སྟངས་དེ་ཡིན་པ། ཡོན་ཆབ་ཕུལ་ཡ་གཅིག་པོ་མ་རེད། བཤམས་ཡ་དེ་ལ་འདི་ཡོད་རེད། ད་ངས་ག་རེ་ཞུ་དགོས་ཟེར་ན། ད་ཕྱི་རྒྱལ་ལུང་པ་རེད་བ། རེད་བ། ཕྱི་རྒྱལ་ལུང་པ་ཡིན་དུས་ཙམ་པ་ནས་རེད་བ། ངེད་ཀྱི་གུ་ཡངས་ཤོས་དེ་ཟེར་གྱི་ཡོད། ཕུལ་ཡ་ཅིག་རེད་བ། ག་དུས་ཁོམ་གྱི་ཡོད་ན་དེ་དུས་ཕུལ། བཤམས་ཡ་ཅིག་རེད་བ། ག་དུས་ཁོམ་གྱི་ཡོད་ན་དེ་དུས་བཤམས་རྐྱང་བྱེད། ས་རུབ་མ་རུབ་མ་ལྟ། གལ་ཆེ་ཤོས་དེ་ག་རེ་ཟེར་ན། མང་ཙམ་ཕུལ། རེད་བ། ད་དེ་དུས་ཕུལ་ཆོག་གི་རེད། དེ་དུས་ཕུལ་ཆོག་གི་མ་རེད། མང་པོ་ཅིག་དམ་པོ་ཅིག་བཟོས་པ་ཡིན་ན། ཨེ་ད་ག་རེ་ཕུལ་ཡ་དེ་ཉུང་རུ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 ་ཉུང་འགྲོ་རེད། དེ་ཐ་མ་དེ་ཨ་ནི་དེ་ནི་ཕུལ་ཡ་གོམས་གཤིས་དེ་བརླག་འགྲོ་རེད། དེ་ལས་གོམས་གཤིས་དེ་བསྡད་ན་ཡག་གི་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་དུས་ཚོད་ལ་བལྟ་དགོས་ཡ་ཡོད་མ་རེད། རེད་བ། སྤྱིར་བཏང་གི་ང་རང་ཚོ་སྒོམ་རྒྱག་དུས་ཡིན་ནའི་དུས་ཚོད་ལ་བལྟ་དགོས་ཡ་གི་དུས་ཚོད་ཀྱི་ཁྱད་པར་དེ་འདྲ་མང་པོ་ཡོད་རེད། ཉི་མ་ཡིན་ན་ཉི་མའི་གི་ཉི་ཟེར་དེ་ཚོ་ཉི་མ་འགྲིབ་པའི་སྐབས་དང་ཉི་མ་ཡར་ཆེན་པོ་ཆགས་པའི་སྐབས་དང་དེ་ཚོ་སྒང་ལ་སྒོམ་ཐུན་བཞག་དགོས་རེད། མཚམས་བཞག་དགོས་རེད། དེ་འདྲའི་སྐབས་ལ་ཡིན་ན། ཡིན་ནའི་ད་ང་རང་ཚོ་ལ་དུས་ཚོད་མེད་དུས་ཙམ་པ་ནས་དེ་འདྲའི་གི་ཁྱོན་ནས་མ་བྱེད་མཁན་ཅིག་ལ་བརྟེན་ནས་ད་དེ་དུས་ཚོད་འདི་མི་འདུག་ད་ཁྱེད་རང་ད་ལྟ་བྱས་མི་འདུག་ལབ་ན། ད་ལྟ་བྱས་མི་འདུག་ལབ་ན་རྗེས་ལ་དྲན་པ་བརྗེད་སོང་ན་ཕན་གྱི་མ་རེད་བ། དེ་ཡིན་དུས་དུས་ཚོད་ཡོད་མཁན་དེ་ཡོད་མཁན་དེ་ཁོ་གྲ་རྒྱས་པོ་དང་ཕུན་སུམ་ཚོགས་པ་དང་དེ་ཚོ་སྐད་ཆ་བཤད་དགོས་རེད། བྲེལ་བ་ཆེན་པོ་ཡོད་པའི་སྐབས་ལ་ག་རེ་ལབ་རེད་ན། ཞོགས་ཀས་སྔ་ཕྱི་ག་རེ་ཡིན་ན། ཞོགས་ཀས་ཆུ་ཚོད་11བར་དུ་ད་ཁ་སང་དགོང་དག་ཉལ་ཅིག་ཕྱི་པོ་ཞེ་པོ་ཆགས་རེད་བ། དཀའ་ལས་ཁག་ཐང་ཆད། ད་ཡོན་ཆབ་དེ་ཞོགས་ཀས་ཡར་ལངས་ཅིག་ཆུ་ཚོད་11ཟིན་ཚར་ཡོད་ན། ཨོ་ད་ཆུ་ཚོད་ད་ཕྱི་པོ་ཆགས་ཚར་ཅིག་ད་ཡོན་ཆབ་ཕུལ་ཆོག་མ་རེད་ལབ་ན། ཡོན་ཆབ་ཕུལ་ཆོག་མ་རེད་ཟེར་ཡ་ཡོད་མ་རེད། ཡོན་ཆབ་ཕུལ་ལྷོད་ལྷོད་བྱས་ནས་རེད་བ། གཟུགས་པོ་ཡར་འཁྲུད། དེ་ནས་ཅིག་དངོས་གནས་དྲང་གནས་ཡོན་ཆབ་དེ་ག་དེ་ཕུལ། ཕྱག་འཚལ། ཞལ་འདོན་དེ་ག་དེ་སྐྱོར། རེད་བ། དེ་ནས་ད་དུང་ཏོག་ཙམ་ནས་ལས་ཀ་འགྲོ་དུས་ཀུན་འགྲོ་ན་ད་དགོང་དག་བཤམས་ཐུབ་ས་མ་རེད། ཕྱི་པོ་ཆགས་ཚར་ན་ད་ཏོག་ཙམ་བཞག་མོས་པ་བྱས། ཕུལ་བའི་མོས་པ་ཆ་ཚང་བྱས། ཁ་ཐུག་ད་ག་རང་བཤམས་ཤོག་རེད་བ། སང་ཉིན་ཞོགས་ཀས་ཕུལ་གྱི་ཡིན་ན་ཕུལ་ཆོག་ཆོག་བཟོས། ག་རེ་ལབ་ན། དུས་ཚོད་ཡར་མར་སྟངས་འཛིན་བྱེད་ཡ་དེ་དང་ཕུལ་ཡ་བྱེད་ཡ་གཉིས་དེ་གལ་ཆེ་ཆུང་བསྡུར་བ་ཡིན་ན་བྱེད་ཡ་དེ་གལ་ཆེ་གི་རེད་བ། དེ་ཡིན་དུས། དེ་འདྲའི་དགོངས་པ་ཁྱོན་ནས་བཞེས་པ་མ་རེད། ཕྱི་རྒྱལ་ལུང་པ་ལ་དུས་ཚོད་དཀོན་པོ་རེད་བ། ང་ཚོ་རྒན་ལགས་ཅིག་ཡོད། ངའི་གཅིག་པོ་ངའི་ཤེས་པ་གཅིག་པོ་མ་རེད། ང་ཚོ་རྒན་ལགས་ཅིག་ཡོད། རྒན་ལགས་ལ་དེ་འདྲའི་ཕྱི་རྒྱལ་དེ་འདྲའི་རེད། བོད་པ་དེ་འདྲའི་མང་པོ་དྲི་བ་ཕུལ་ཤག་མཁན་ཟུར་རེད། ད་ག་རང་གསུང་གི་འདུག་ང་ད་ག་རང་འདོད་པ་དེ་ང་བསམ་བློ་ད་ག་རང་འཁོར་གི་ཡོད། ག་རེ་ལབ་ན། འགྲེལ་བཤད་སྤྱིར་བཏང་བྱས་ན་རེད་བ། དུས་ཚོད་ཡོད་པ་ལྷོད་ལྷོད་ཡོད་པ་དེ་ཡོད་ན་ཨ་ནི་དེ་དུས་ཞོགས་ཀས་སྔ་པོ་ལངས་ཕུལ། ཨ་ནི་དགོང་དག་ཉི་མ་མ་འགྲིབ་གོང་ནས་བཤམས་ཟེར་ཡ་ཅིག་ཡོད་རེད་བ། ད་དུས་ཚོད་མེད་དུས་ཙམ་པ་ནས་འདི་འདྲས་ཀྱི་དུས་ཚོད་བཟོ་གི་བསྡད་པ་ཡིན་ན། ཨ་ནི་ང་ཚོ་དེ་ཕུལ་ཡག་གི་གོམས་གཤིས་དེ་བརླག་འགྲོ། དུས་ཚོད་ཁྱད་པར་ཞེ་པོ་གལ་ཆེན་པོ་མ་རེད། སྤྱིར་བཏང་ཁོ་རང་ག་ཚོད་དགོས་པའི་རྒྱུ་མཚན་ཡོད་རེད། ཡོད་རེད་དེ་གི་ གལ་ཆེ་ཤོས་དེ་ཕུལ་ཡག་དེ་གལ་ཆེ་རེད་ཞུ་ཡ་ཡིན། འོ་དེ་ཡིན་དུས་འོ་དེ་ཕལ་ཆེར་ད་ག་ཡིན། ད་ཕྱི་པོ་ཆགས་ས་རེད་དགོངས་དག་ཨ་ནི། ད་ད་ག་རང་མཚམས་བཞག་ན་མ་གཏོགས་དྲི་བ་མང་རུ་མང་རུ་ཕྱིན་དེ་ད་སྐུ་ངོ་དཔེ་དེ་ག་འགྲོ་ས་རེད། ཨ་ལེ། ལགས་སོ། ད་རང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ། དེ་ལ་ཡ་དེ་རིང་མཁན་རིན་པོ་ཆེ་མཆོག་ནས་དངོས་གནས་ཁོ་རང་ནང་ཆོས་ཟེར་དུས་དངོས་གནས་བོད་ཤེས་ཙམ་གཅིག་པོ་གཅིག་གིས་བྱེད་ཡ་མེད་པ་ཅིག་རེད་བ། དམིགས་བསལ་ཡ་ནི་ང་རང་ཚོ་ག་ལ་བ་ད་ཕྱི་རྒྱལ་གྱི་ཁོར་ཡུག་དང་དེའི་ཁྲིམས་དང་འདི་འདྲས་གཞི་བཞག་པའི་ཐོག་ནས་ང་ཚོ་རྒྱུན་ལྡན་ནས་ད་སྒེར་གྱི་ཨ་ནི་བྱ་གཞག་ཆུང་ཆུང་བྱས་པ་ནས་དེ་ཆོས་ལ་སྒྲུབ་ཡ་ཡོད་རྒྱུ། འདི་ནས་ཆེ་ས་ནས་བཤད་པ་ཡིན་ན་ཨ་ནི་སྤྱི་ཚོགས་ཡར་རྒྱས་ལ་ཡ་ཨ་ནི་འཆམ་མཐུན་མཛའ་བརྩེ་ཡོང་ཡ་ལ་ཡ་དངོས་གནས་དཔེ་མ་སྲིད་པའི་ལྷུག་པོ་གསུངས་སོང་། ཨ་ནི་ལྷག་པར་དུ་ད་ངས་ད་རིང་དུས་ཚོད་ཀྱི་ཆ་ནས་མ་གཏོགས་དྲི་བ་དུ་མདོ་མང་པོ་ཡོད་བསམ་གྱི་འདུག་ར། ད་ང་རང་ལས་ད་ལྟ་དྲི་བ་གཅིག་ཡག་པོ་ཅིག་དྲན་སོང་རེད། ད་དུས་ཚོད་ཀྱི་ཆ་ནས་ད་ཡོང་གི་མི་འདུག་དེ་ཡིན་དུས་ཨ་ནི་ང་ཚོ་མ་འོངས་པར་རིམ་པས་དེ་འདྲའི་ཨ་ནི་གོ་སྒྲིག་མང་པོ་ཞུ་ཐུབ་བྱེད་ཀྱི་ཡིན་རེད་བ། དེ་ཡིན་དུས་ཨ་ནི་མི་མང་ད་རིང་འདིར་ཕེབས་མཁན་ཚོ་དངོས་གནས་བསོད་ནམས་བསགས་པ་རེད་བསམ་གྱི་འདུག་རེད་བ། མ་ཕེབས་མཁན་ཚོ་སོ་སོའི་གྲོགས་པོ་གྲོགས་མོ་ཡིན་ནའི་རེད། རྣམ་པ་ཚོ་ལ་ཨ་ནི་འདི་ཚོ་ནམ་རྒྱུན་སྐད་ཆ་བཤད་བསྡད་དུས་ཅི་འདྲ་མི་འདྲ་རྐྱང་མེད་པ་བྱས་འདི་ཚོ་ཕར་ཚུར་གསུངས་བཞག་པ་ཅིག་རེད་བ། དམིགས་བསལ་གྱི་ཨ་ནི་ད་རིང་ང་ཚོ་ཁ་སང་བ་ད་ད་གིན་མཁན་རིན་པོ་ཆེ་གསུང་རྒྱུ་ཁག་པོ་མེད་པ་བྱས་ལ་ཡ། རྗེས་སུ་ཡི་རང་བྱས་ན་ཨ་ནི་སྤྱི་སྒེར་གཉིས་མ་བསྲེ་ཡ་ད་ག་ནང་བཞིན་གྱི་ཨ་ནི་སེམས་བསྐྱེད་ཐོག་ནས་ད་ཅིག་ག་ལོ་ད་སྡིག་པ་སྤང་ཡ་ལ་ཡ་ཨ་ནི་སངས་རྒྱས་ཀྱི་ཐོག་ནས་སྡིག་པ་འདི་འདྲའི་བསགས་པ་ཡིན་ན་ཨ་ནི་སྐྱབས་འགྲོའི་ཐོག་ནས་སྡིག་པ་དག་ཡ་ལ་སེམས་ཅན་ཐོག་ནས་སྡིག་པ་འདི་འདྲའི་བསགས་རྒྱུ་ཡིན་ན་ཨ་སེམས་ཅན་ལ་ཡ་ཨ་ནི་སེམས་བཟང་སྒོམ་ནས་དེ་ཚོ་དངོས་གནས་ཀྱི་ད་བསམ་བློའི་ཐོག་ནས་བསམ་བློ་སེམས་པ་བཟང་པོ་བྱེད་ཡ་ཐོག་ནས་ཡོང་ཡ་འདུག་བ། འདི་ལ་ད་དཀའ་ལས་བརྒྱབ་ནས་ཞུ་དེ་འདྲ་བྱེད་དགོས་ཡ་མི་འདུག་བ། འདི་འདྲའི་ཕར་ཨ་ནི་ཁྱེད་རང་ཚོ་གསུང་རོགས་བྱེད་ཅེས་ཞུ་གི་ཡིན། མཁན་རིན་པོ་ཆེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་དེ་ལ་དགོངས་སེལ་ཅིག་ཞུ་ཆོག་ཅེས་ངས་ད་རང་མི་མང་ཚང་མ་ཕྱུ་པ་གོན་ཤོག་ཞུས་པ་ཡིན་རེད་བ། ད་ང་རང་གོན་ཡ་རག་མ་སོང་། ག་རེ་བྱས་ན་ང་ཞོགས་ཀས་ཉོ་ཆ་མང་པོ་ཞེ་པོ་ཅིག་རྒྱག་གར་འགྲོ་གི་ཡོད་རེད་བ། དེ་ཡ་ནི་ཕྱུ་པ་དང་དེ་བྱས་ནས་སྟབས་བདེ་པོ་དེ་མཐོང་མ་སོང་། ཨ་ནི་དངོས་གནས་ནང་ལ་ཨ་མ་ཡོང་ནས་ཁྱེར་ཤོག་བྱས་ཏེ་ཡང་སྐྱེ་མཚམས་གནམ་གཤིས་ཡག་པོ་མེད་ད་ཕྲུ་གུའི་དཀའ་ངལ་ཆེ་ནས་ཡོང་ཐུབ་མ་སོང་། འདི་ཡོད་དུས་ཨ་ནི་དགོངས་དག་ཞུ་གི་ཡིན། ད་ལྟ་བར་གསེང་ལ་ཡ་དེ་ང་ཚོ་ཤོག་གུ་ནག་པོ་གཉིས་དུས་རྒྱུན་ནས་ཨ་ནི་ཚོགས་པ་ལ་རོགས་པ་བྱས་ཏེ་ཡོད་ཀྱང་རེད། ཁོ་རང་གཉིས་ཀྱིས་མོག་མོག་གྲ་སྒྲིག་ཞུས་ཡོད་རེད་བ། གོང་ཆེན་པོ་མེད། མོག་མོག་ཆེན་པོ་ཡོད། སྒོར་མོ་10་ཡིན། རྣམ་པ་ཚོ་བཞེས་རོགས་གནང་རེད་བ། བར་གསེང་སྐར་མ་15་ནས་ཞིག་མེད་གང་མགྱོགས་མགྱོགས། ཨ་ནི་གསོལ་ཇ་ལ་རིན་པ་ཕུལ་མ་རེད། ཨ་ནི་ཆབ་ཕི་གའི་ལྐོག་དེ་འདྲ་ཡོད། ལྐོག་མཆོད་མཁན་ལྐོག་མཆོད་རོགས་གནང་། ཨ་ནི་ད་ག་ཡིན། སྐར་མ་15་ཏག་ཏག་ཡར་འཛོམས་རོགས་གནང་། དེ་ཆུ་ཚོད་3་པ་ཏག་ཏག་ང་ཚོ་ཡར་དབུ་འཛུགས་ཞུ་གི་ཡིན། དེ་ཡིན་དུས་བཞེས་མོག་དེ་མགྱོགས་སུ་མཆོད། ཆུ་ཚོད་4་པ་དགོངས་དག་ཆུ་ཚོད་4་པ་ཏག་ཏག་འཛོམས་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ནང་ཆོས་ངོ་སྤྲོད་ཆེད་དུ་བཅར་ཐུབ་དེ་ལ་ཡང་དངོས་གནས་ང་རང་ཚོ་རུ་ཚན་ས་གནས་མི་མང་གི་བསོད་ནམས་རེད་བསམ་གྱི་འདུག་འདི་ཡིན་དུས་ད་ལྟ་མཁན་རིན་པོ་ཆེ་མཛད་འཕྲིན་དབང་གིས་ད་འདི་འདྲའི་ཕེབས་དགོས་འཁེལ་གྱི་འདུག་ཨ་ནི་ང་ཚོ་རུ་ཚན་ས་གནས་ངོས་ནས་གཏོང་མིན་ཙམ་གྱི་བཀྲ་ཤིས་མཚོན་བྱེད་དང་འདིའི་ཆེད་དུ་ཨ་ནི་ད་ལྟ་ང་ཚོ་རུ་ཚན་ས་གནས་ཀྱི་ད་ལྟ་ཚོགས་མི་ད་འདི་ན་ཕེབས་བསྡད་པ་རྒན་ཤོས་གཅིག་རྒན་ཨ་རིག་དཀར་མོ་ལགས་རེད་ཤག་རྒན་ཨ་རིག་དཀར་མོ་ལགས་ལ་སྐུ་མཁྱེན་མཁན་རིན་པོ་ཆེ་ལ་ཡང་ཐུགས་རྗེ་ལེགས་འབུལ་གྱི་མཇལ་དར་ཅིག་ཕུལ་རོགས་གནང་ཞེས་ཞུ་གི་ཡིན།